བརྟན་པོ་ཞེ་པོ་བྱས་ནས་ད། དེ་རིང་དམ་བཅའ་བྱས་སང་ཉིན་གུད་བྷའི་ལབ་ན་འདི་མིན་པ་བྱས། རེད་བ། དམ་བཅའ་གསུང་དུས་ད་དཔེ་སངས་འབྲས་བུ་སངས་རྒྱས་མ་གྲུབ་བར་དུ་ད་བློས་བཏང་ཡ་ཡོད་མ་རེད་ད། ད་འདི་འདྲས་ཅིག་ཡོང་བ་ལ། སློབ་སྦྱོང་ཕྲན་བུ་ཅིག་བྱས་ནས་ཕན་ཐོགས་མ་སོང་བ། གཅིག་དཔེར་ན་ཚོང་ཤུགས་ཆེན་པོ་ཅིག་རྒྱག་དགོས་ན་མ་རྩ་ཡག་པོ་དགོས་ཀྱི་རེད་བ། མ་རྩ་ཡག་པོ་ཡོད་པ་ན་ཚོང་ཕུང་ཐུབ་མ་རེད་བ། རེད་བ་ཡ། བྱས་ཙང་ཆོས་ཕྱོགས་ཀྱི་བསམ་བློ་བཏང་ཡས་མ་རྩ་ཡག་པོ་ཡོང་ཐུབ་ན་ཆོས་སློབ་སྦྱོང་ཡག་པོ་བྱེད་དགོས་རེད། ད་གང་བྱུང་མང་བྱུང་བྱས་ནས་ཕན་ཐོགས་མ་རེད་བ། གནད་འགག་དེ་ཏོག་ཏོག་ཏོག་བྱས་ན་སྟོང་ཉིད་རྟོགས་པའི་ལྟ་བ་ལ་སློབ་སྦྱོང་ཡག་པོ་ཞིག་བྱེད་ལ་སྟོང་ཉིད་ལ། ད་ལྟ་དུད་འགྲོ། དུད་འགྲོ་ནང་རིགས་ཁ་ཤས་སྙིང་རྗེ་པོ་རིགས་ཁ་ཤས་པའི་སྦྲུལ་དང་སྟག་དང་དོམ་དང་གཟིག་དང་ཆུ་སྲིན་དང་། ད་མདོག་ཉེས་པོ་ཞེ་པོ་དེ་འདྲ་འདུག་བ་རིགས་ཁ་ཤས་འདུག་བ། ད་གང་ལྟར་ད་སེམས་ཅན་མདོག་ཉེས་པོ་ཡི་དོན་ཁོ། ཁོ་མདོག་ལ་བརྟེན་ནས་བྱ་བ་བྱེད་མཁན་ཅིག་པ་ནི་ད་སེམས་ཅན་མདོག་ཉེས་པོ་དེ་ལ་ཕན་སེམས་གླིང་མ་རེད་བ། ཁོ་རང་བདེ་བ་འདོད་པ་ཅིག་དང་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་མཚུངས་ཡིན་པ་བྱེད། རེད་བ། དེའི་ངོས་ནས་ད་བསམ་བློ་བཏང་ཚར། ཁོ། བྱས་ཙང་ཕར་བསླབ་བྱ་རྒྱབ་པ་ནང་ལྟར་སོ་སོའི་ངོས་ནས་བཟོད་པ་ཡག་པོ་སྒོམ། སོ་སོའི་ངོས་ནས་གཞན་ལ་བརྩེ་བ་ཡག་པོ་བྱེད། སོ་སོའི་ངོས་ནས་སྦྱིན་པ་ཡག་པོ་བཏང་ཡོང་དུས་ད་ཁོ་རང་གི་བསླབ་བྱ་རྒྱབ་པ་དང་མཐུན་པ། ཁོ་རང་རང་གིས་ཉམས་ལེན་བྱེད་འདུག་བྱས་ཙང་ང་ཡིས་དེ་འདྲ་བྱེད་དགོས་རེད་གང་ཡིན་ཟེར་ན། ཉམས་ལེན་བྱས་ཏེ་མིས་བྱེད་དགོས་ཡ་ཅིག་དང་ཁོ་རང་བྱེད་མི་དགོས་ཡ་ཅིག་རེད་མི་འདུག་ཁོ་རང་རང་ད་ག་རང་བྱེད་ཀྱི་འདུག་ཟེར་ན་དུས་དངོས་གནས་གཞན་དང་མ་འདྲ་ཅིག་ཡིན་དགོས་རེད་བ། བྱང་ཆུབ་སེམས་ལ་ཡ་དེ་གཉིས་ཡོད་རེད། ཨ་ནི་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་ཟེར་གྱི་རེད་བ། བྱས་ཙང་བྱང་ཆུབ་འཇུག་པའི་སེམས་དང་ནི་བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། དེ་གཉིས་དབྱེ་བ་དེ་བཤད། ཅིག་སོ་བ། ད་དེ་ནས་ད་ཁོ་གཉིས་དབྱེ་བ་དེ་ཡིན་པ་ཡིན་ན་ད་དེ་དཔེ་ག་འདྲས་ཅིག་ལས་ཨ་ནི་བྱང་ཆུབ་སྨོན་པའི་སེམས་དང་འཇུག་པའི་སེམས་གཉིས་ཁྱད་པར་ཤེས་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། དཔེ་དེ་ག་རེ་ཡིན་ཟེར་ན། ས་ཆ་གཅིག་ནས་གཅིག་ལ་འགྲོ་བར་འདོད་པའི་བསམ་བློ་ཡིན་པ་ཡོད་པ་བྱས། དངོས་གཞི་མ་འགྲོ་བའི་སྐབས་བྱུང་དགོས་རེད་བ། དངོས་གཞི་མ་འགྲོ་བ་བྱས་འགྲོ་བར་བྱེད་པའི་སྐབས་སུ་ང་འགྲོ་འོ་བསམ་པའི་བསམ་བློ་བྱུང་གི་འདུག་བ། དེ་དུས་འགྲོ་བའི་བྱ་བ་དང་འབྲེལ་མི་འདུག་བ། བྱ་བས་ཟིན་མི་འདུག་བ། ད་དེ་བྱ་བས་ཟིན་ལབ་ན། ཟིན་ཟིན་ས་གོས་ཟིན་ན་ཟིན་ཨེ་སོ་སི་ཨེ་ཊི་ཟེར་རེད་ད། རོ། བྱས་ཙང་བྱ་བ་དེ་དག་ཁོ་ཐད་ཀར་དངོས་སུ་མི་འདུག་བསྡད་དེ་རོ་འགྲོ་བསམ་རོ་བ། བྱས་ཙང་སངས་རྒྱས་ཀྱི་ས་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་པའི་སངས་རྒྱས་ཀྱི་ས་ལ་བཀོད་དགོས་འདུག་རོ། མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཤག་བཀའ་དྲིན་ཅན་ཕ་མ་འདི་གས་པས་སྡུག་བསྔལ་གྱིས་མནར་བ་དེ་ང་ལ་མི་བཟོད་པ་དཔག་ཏུ་མེད་པ་རེད་ཤག་བྱས་ཙང་ད་ངས་ཁོང་ཚོར་ཕན་ཐོགས་ག་རེ་བྱས་འདུག་ལབ་པ་ཡིན་ན། ད་ང་རང་སངས་མ་རྒྱས་བར་དུ་ད་སེམས་ཅན་གྱི་དོན་ག་རེ་བྱས་པ་ན་གཞན་དོན་ཉི་ཚེ་བ། འཕྲལ་སེལ་འཕྲལ་སེལ་མ་གཏོགས་ག་གེ་ཕན་ཐོགས་ཡ་མི་འདུག་ད་ང་རང་སངས་རྒྱས་ཐུབ་པ་ཡིན་ན་ད་ཇི་སྲིད་ནམ་གནས་བར་དུ་ང་རའི་ངོས་ནས་བཞག་ཆོག་བཏང་ཆོག་བྱས་ནས་སེམས་ཅན་ངོས་ནས་སོ་སོ་དང་ལས་ཀྱི་འབྲེལ་བ་ཅིག་བྱུང་བ་ཡིན་ན་ང་རའི་ངོས་ནས་བཞག་ཆོག་བཏང་ཆོག་བྱས་ནས་ང་ད་ག་འདྲ་སེམས་ཅན་གྱི་དོན་བྱེད་ཡ་ཅིག་གི་ད་ང་རའི་ངོས་ནས་ད་ག་འདྲ་སྐྱོན་ཀུན་སེལ། ཡོན་ཏན་ཀུན་ལྡན་ཅིག་ཆགས་འགྲོ་གི་འདུག་དེ་འདྲའི་སྐྱོན་ཀུན་ལྡན་སྐྱོན་ཀུན་སེལ། ཨ་ནི་ཡོན་ཏན་ཀུན་ལྡན་གྱི་བདག་ཉིད་ཅིག་ཆགས། སྐྱོན་རྩ་བ་ཉིད་ནས་མེད་པ་ཡོན་ཏན་ཐམས་ཅད་རྫོགས་པའི་བདག་ཉིད་ཅིག་ཆགས་ཡོང་དུས་ད་སེམས་ཅན་ངོས་ནས་ང་དང་ལས་ཀྱི་འབྲེལ་བ་ཅིག་ཆགས་པ་ཡིན་ན་ངས་སངས་རྒྱས་ཀྱི་སར་བཀོད་ཐུབ་པའི་ནུས་པ་འདུག་བྱས་ཙང་ང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་པར་བྱ་གི། ད་ང་སྐྱིད་པོ་བཏང་གི་ཟེར་གྱི་འདུག་ཨ། ད་ང་ཚོ་དེ་འདྲ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ད་མང་པོ་ཟེར་ཡ་མ་རེད། ད་ང་རང་ཚོ་ཡོད་རེད། ང་ཚོ་དང་པོ་དང་པོ་ཆོས་འགོ་བཙུགས་དུས་ང་སྐྱིད་པོ་བཏང་ཡ་དོན་དག་རེད་བ། ད་ང་ཡག་པོ་ཡོང་ཡ་དོན་དག་གཙོ་བོ་འགོ་བཙུགས་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཡག་པོ་ཡོང་སྟངས་དེ་ལ་སོ་སོ་རང་དོན་རྐྱང་རྐྱང་བསམ་བློ་བཏང་ནས་ང་ཡག་པོ་ཡོང་སྟངས་གཅིག་དང་། གཞན་སེམས་ཅན་དང་འབྲེལ་བའི་ཐོག་ནས་སྙིང་རྗེ་ཉམས་ལེན་བྱེད་དུས་གང་ལྟར། ང་ཡག་པོ་ཡོང་ཡ་གི་བསམ་བློ་དེ་སོ་སོའི་རྒྱུད་ལ་ཡོད་རེད། གཞན་ལ་ཕན་པའི་བསམ་བློ་དེ་སོ་སོའི་རྒྱུད་ལ་ཡོད་རེད། ཡིན་ནའི། གཞན་ལ་ཕན་པའི་བསམ་བློ་གི་ཀུན་སློང་ཅིག་ཡོད་པའི་ཐོག་ནས་གཞན་དོན་ཅིག་ལས་ཀ་བྱེད་པ་ཡིན་ན་ཡང་དགེ་བ་དེ་བསགས་མཁན་སོ་སོས་བསགས་ཀྱི་ཡོད་རེད། རང་རྐྱང་རྐྱང་གི་དོན་དག་ལ་དགེ་བ་བསགས་ནས་སོ་སོས་བསགས་ཀྱི་ཡོད་རེད། རང་རྐྱང་རྐྱང་གི་དོན་དག་ལ་དགེ་བ་བསགས་དུས་དམིགས་ཡུལ་ཁོ་རང་ཐུང་ཐུང་རེད། ང་རྐྱང་རྐྱང་རེད་བ། གཞན་ཕན་གྱི་བསམ་བློ་དང་འགྲིག་གི་ཡོད་མ་རེད་བ། དགེ་བ་བསགས་ཡོང་དུས་དགེ་བ་བསགས་སའི་ཡུལ་དུ་རང་རྐྱང་རྐྱང་ཡིན་པ་བྱས་རང་གཅེས་འཛིན་གྱིས་ཟིན་བསྡད་ཡོང་དུས་ཁོ་དགེ་བ་ནུས་པ་ཆུང་ཆུང་། ཇི་ཙམ་གྱིས་སེམས་ཅན་ག་ཚོད་ཅིག་ཕར་དམིགས་པ་རྒྱ་ཆེར་བསྐྱེད་ནས། ད་གང་ལྟར་དང་པོ་སོ་སོའི་གཉེན་ཉེ་དུ་ཡིན་པ་བྱས། དེ་ནས་ཁོ་བོད་རིགས་གཅིག་པ་ཡིན་པ་བཟོ། དེ་ནས་མིའི་རིགས་ཡིན་པ་བྱས། ཨ་ནི་དུད་འགྲོ་སེམས་ཅན། དམྱལ་བ་ཡི་དྭགས། ཨ་ནི་རང་ལ་སྡང་བའི་དགྲ་རེད་བ། ཕན་པའི་གཉེན། ཨ་ནི་དགྲ་གཉེན་གང་ཡང་མ་ཡིན་པའི་ཕ་མ། ད་མཐའ་ཡས་པའི་སེམས་ཅན་ཡིན་ནོ་ཅོག་ལ་དམིགས་པ་ཡིན་ན་སེམས་ཅན་གྱི་ཁམས་མཐའ་ཡས་པ་རེད། ད་ནམ་མཁའ་རྫོགས་ཡ་མི་འདུག་བ། ནམ་མཁའ་མི་ཟད་པ་ནང་ལྟར་སེམས་ཅན་རྫོགས་ཡ་ཡོད་མ་རེད། བྱས་ཙང་ད། སེམས་ཅན་གྱི་གྲངས་གཅིག་གཉིས་ལ་ཕན་ཐོགས་མ་རེད་བ། སེམས་ཅན་ཡོད་དོ་ཅོག་ལ་ཕན་ཐོགས་ཆེ། ཕན་པའི་བསམ་བློ་ཀུན་བླངས་ན་ད་ལས་འབྲས་སྒོ་ནས་བསམ་བློ་བཏང་ད། ཞེ་པོ་ཅིག་ནུས་པ་ཆེན་པོ་རེད་བ། ང་ཚོ་འདི་བསམ་བློ་མ་བཏང་བ་བྱས་ཁ་ཐུག་ཁ་ཐུག་གི་སོ་སོའི་འཚོ་བ་དང་འབྲེལ་ནས། ང་གཅིག་དྲན་གྱི་འདུག་གཉིས་དྲན་གྱི་འདུག་ད་ང་ཚོ་འཚོ་བ་ལེན་དུས་ང་ཚོ་དང་པོ་ནས་ཕྱི་ནས་རྦད་དེ་འདོད་ཆགས་དང་ཞེ་སྡང་དེ་དགེ་བར་འཁུར་དགོས་ཡོད་རེད། འདི་སྐྱེས་དུས་ནས་སྤུ་གུ་ཆུང་ཆུང་རེད་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་དགེ་བ་ལ་འཁུར་འཁྱེར་དགོས་རེད། ད་སྐྱེ་བ་ཕྱི་མ་ལ་འགྲོ་ནས་འཁུར་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ཁག་མེད་པ་བཟོས་རེད་ཟེར། ང་ཚོ་ངང་ངམ་ཤུགས་ཀྱིས་བསམ་བློ་འཁོར་ཡ་དེ་ཉོན་མོངས་དང་འབྲེལ་བའི་བསམ་བློ་དེ་འཁོར་ཡོང་དུས་ཨ་ནི། སོ་སོའི་གཉེན་ཉེ་དུ་དང་འདི་ག་ལ་ཕན་པའི་བསམ་བློ་རེ་ཅིག་ཀུན་ནས་བསླངས་ནས་དགེ་བ་ཅིག་བྱེད་དུས་སོ་སོ་བློ་བདེ་སིང་སིང་བྱེད། སེམས་ཅན་གཞན་པ་དེ་གའི་ལྷག་པར་དུ་སོ་སོ་ལ་གནོད་པའི་དགྲ་དང་ཨ་ནི། བར་མའི་སེམས་ཅན། ཕན་གནོད་གང་ཡང་མེད་མཁན་སེམས་ཅན་དེ་ག་ལ་དམིགས་པའི་དགེ་བ་རུ་ཕྱིན་དུས་ད་དེ་དགེ་བ་དེ་ཕན་གྱི་ཡོད་ན་མེད། ཕན་གྱི་ཡོད་མེད་ཀྱི་དེ་ལས་འབྲས་ཀྱི་སྒོ་ནས་བསམ་བློ་བཏང་གི་ཡོད་མ་རེད་ད། སོ་སོའི་བསམ་བློའི་ནང་ལོགས་ལ་ཁོ་ལ་ཉེས་པའི་བསམ་པ་ཡོད་མ་རེད་བ། སོ་སོ་ཉེས་པའི་བསམ་པ་གཅིག་ཡོད་པ་ཡིན་ན་དཔེ། ཉེས་པའི་བསམ་པ་ཇི་ཙམ་གྱི་ཤུགས་ཆེ་ཡོད་པ་དེ་ཚོད་ཀྱི་བློས་བཏང་ཐུབ་འདུག་ཨ་མ་གཅིག་སྤུ་གུ་ལ་བརྩེ་བ་སླེབས་ཡོང་དུས། འདོད་ཆགས་དང་བྲལ་བའི་བརྩེ་བ་རེད་ནི་བརྩེ་བ་ཡིན་པའི་ཆ་ནས་སྐྱོན་ཡོད་མ་རེད་བ། འདོད་ཆགས་དེ་འདྲ་དུས་ཁོ་ཕྱོགས་རིས་པ་ཆགས་ཆུང་ཆུང་ཅིག་མ་ཞིག་ཡོང་མི་གཅིག་ལ་མ་བསམ་བཏང་ཐུབ་ཡོད་མ་རེད་བ། ཡིན་ནའི་བརྩེ་བ་ཇི་ཙམ་ཆེ་ཡོད་པ་དེ་ཚོད་ཀྱི་ཨ་མས་བློས་བཏང་ཐུབ་འདུག་རྒྱན་ཆ་བློས་བཏང་དངུལ་བློས་བཏང་འདུག་ཆ་ཚང་བློས་བཏང་གི་འདུག་གཅིག་བྱས་ན་ཁྱེད་རང་གནས་ཚུལ་གོ་ཡོད་ཀྱི་རེད། ཨ་མ་གཅིག་གིས་དེ་ཕེ་འདམ་ས་དུ་བ་ཡིན་བསམ་སྟེ་སྤུ་གུ་མཁལ་མ་ནད་པ་བྱས་ན་ཨ་མས་སྤུ་གུ་ལ་མཁལ་མ་སྦྱིན་པ་བཏང་ཟེར། ད་ལག་དང་པོ་ལུས་སྤྲད་པ་རེད་བ། ཐ་མ་སྤུ་གུའི་མཁལ་མ་རང་མགོ་མ་ཐུག་སྟེ་ཨ་མའི་མཁལ་མ་སྤྲད་པ་དེ་འདྲ་བྱེད་ཀྱི་འདུག་བ། འདི་ཡིན་དུས་ད་ཇི་ཙམ་གྱིས་རྡོག་རྡོག་ངས་ཞུ་ཡ་དེ་ཇི་ཙམ་གྱིས་གཞན་ཕན་གྱི་བསམ་བློ་ཤུགས་ཆེ་ཡོད་པ་དེ་ཚོད་ཀྱིས་ཨ་ནི་གང་ལྟར་དགེ་བ་བྱས་པ་ཡིན་ན་ཡང་ངང་ཤུགས་ཤུགས་ཀྱིས་སྐྱིད་སྣང་ཡོད་པ་གོ་ཆོད་སོང་བསམ་བསམ་བྱས། ད་དེ་མཉམ་དུ་ལས་འབྲས་ཀྱི་བསམ་བློ་ཞིག་བཏང་ཐུབ་ཡ་ནི་ངེས་པར་དུ་གལ་ཆེན་པོ་རེད། ལས་འབྲས་ཀྱི་བསམ་བློ་ཡག་པོ་ཞིག་བཏང་ཐུབ་པ་ཡིན་ན། ང་ཚོ་ད་ལྟ་ཅིག་དགེ་བ་རུ་བསགས་དངུལ་རུ་སྤྲད་ཅིག་བྱེད་དུས་གཉེན་ཉེ་དུ་དང་སྤུན་ཀྱག་དང་སོ་སོར་གད་མོ་ཚིག་ཚིག་བྱེད་མཁན་ཅིག་ལ་དཀའ་ལས་ཡོད་མ་རེད། ཁོ་ཁ་ཐུག་གི་འཚོ་བ་ཅིག་གྲུབ་འདུག་ཁ་ཐུག་དེ་ལ་གད་མོ་རུ་ཤོར་ཡོང་དུས་ཨ་ནི་སྐྱིད་པོ་དུས་བྱུང་དུས་ཨ་ནི་ལྷག་པ་ཤོར་ཡོང་གི་རེད་བ། ད་དངོས་གནས་དྲང་གནས་གཏིང་གི་ལས་འབྲས་བསམ་བློ་བཏང་ཐུབ་པ་ཡིན་ན། ད་དངོས་གནས་སོ་སོ་ལ་འབྲེལ་བ་མེད་མཁན། སོ་སོ་ལ་དཔེ་ལེན་མ་བྱེད་མཁན། སོ་སོ་ལ་སྡང་པོ་བྱེད་མཁན། འདི་གས་སོ་སོའི་གི་དེ་སོ་སོའི་གི་ཅིག་གཞན་ཕན་གྱི་བསམ་བློ་དེ་ཁོང་ཚོར་སྙོབ་ཐུབ་པ་ཡིན་ན། ཁོང་ཚོའི་ངོས་ནས་ན་སྡང་སེམས་རེད་དེ། སོ་སོའི་ངོས་ནས་སྡང་སེམས་དེ་ལ་ལྟོས་མེད་ཀྱི་ཕན་སེམས་ཀྱི་ཀུན་ནས་བསླངས་ན་དགེ་བ་ག་ཚོད་ཡོད་རེད། བཟོད་པའི་སྟོབས་ཀྱིས་བསོད་ནམས་ག་ཚོད་ཐོབ་ཡོང་གི་རེད། དེའི་སྟོབས་ཀྱིས་ཚུར་སྡང་སེམས་བྱས་པ་དེ་རང་ལ་མ་གནོད་པ་བྱས་རང་གིས་བཟོད་སྒོམ་བྱས་པ་དང་གཞན་ཕན་གྱི་བསམ་བློ་བཏང་པ་ཡིན་དུས་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་པའི་ལུས་རྟེན་དགེ་བ་དེ་འདི་ནས་བསགས་ཐུབ་འདུག་ལས་འདི་ནས་བསགས་ཐུབ་འདུག་བ། རེད་བ། ཨ་ནི་ཕར་གཉེན་ཉེ་དུ་སོ་སོ་ལ་ཅིག་ཕན་ཐོགས་བྱེད་མཁན་མེད་པ། ཉམ་ཐག་པ་ཅིག་ལ་དངོས་གནས་བྱས་ན་ཕར་འགྲོ་སོང་བཏང་གི་ཡོད་རེད་དེ། ཕར་འགྲོ་སོང་བཏང་སྒོར་མོ་10་20་30་100་ཅིག་ཡིན་པ་ཆགས། ད་ཡིན་ན་ལས་ཕལ་ཆེ་བའི་བསམ་བློ་བཏང་དང་། ཅིག་རེ་ལྟོས་ཀྱི་བསམ་བློ་གང་གས་མེད་པའི་ཐོག་ནས་མི་ལ་ཕན་ཐོགས་བྱེད་པ་ཡིན་ན། སོ་སོར་རེ་ལྟོས་མེད་པའི་ཐོག་ནས་སྦྱིན་པ་བཏང་བ་དེ་སྦྱིན་པ་དཔེ་རྒྱ་ཆེན་པོ་རེད་བ། འདི་ཡིན་དུས་ད་དེ་འདྲ་སྒོར་མོ་100་བཏང་གི་ཡོད་ན་སྐྱེ་བ་ཕྱི་མ་ལ་མི་ཚེ་གང་ཚ་འདང་ཡས་ཀྱི་དཔལ་འབྱོར་ཡོང་ཡས་ཀྱི་ལས་འདི་མི་དེ་ལ་བརྟེན་ནས་རག་གི་འདུག་བ། བྱས་ཙང་དངོས་གནས་བྱས་ན། ག་ས་བཟོད་པའི་གོ་ཆ་འདོད་པའི་གང་ཟག་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུངས་འདུག་བཟོད་པ་སྒོམ་མཁན་ཅིག་ལ་ད་གནོད་པ་སྐྱེལ་མཁན་ཅིག་བྱུང་ན་བཟོད་པ་སྒོམ་མཁན་གོ་ག་རག་རེད་བ། བྱས་ཙང་ད་སོ་གནོད་པ་སྐྱེལ་མཁན་ག་ཚོད་བྱུང་བ་ཡིན་ན་འདི་གཏེར་ནང་དང་རིན་པོ་ཆེ་གཏེར་ནང་དང་རེད། ད་འདི་ནང་དང་སྦྱིན་པའི་རེད་བ། སྦྱིན་པའི་འབྲས་བུ་འདོད་པའི་གང་ཟག་ལ། སློང་བ་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར་རིགས་འགྲེ་སྦྱར་ཆོག་རེད་བ། སོ་སོ་སྦྱིན་པའི་གི་འབྲས་བུ་ལོངས་སྤྱོད་འདོད་དགོས་རེད། སྐྱེ་བ་ཕྱི་མ་རྣམས་སུ་ལོངས་སྤྱོད་འདོད་དགོས་རེད་བ། བྱས་ཙང་སོ་སོ་ཚུར་སློང་མཁན་དང་ཉམ་ཐག་པ་དེ་བྱུང་དུས་ད་སུན་སྣང་མེད་པ་བྱས། ད་དངོས་གནས་དྲང་གནས་དགེ་བ་བསགས་ཡའི་གོ་སྐབས་ཅིག་བྱུང་སོང་བསམ་ན། བསམ་བློ་བཏང་ཐུབ་པ་ཡིན་ན། དེ་ལ་དགེ་བ་བསགས་པ་ཡིན་ན་སོ་སོའི་ངོས་ནས་སྦྱིན་པ་བཏང་ཡ་ནི་སྒོར་མོ་100་10་20། ད་བྱས་ཙང་ང་ཚོ་ང་རང་ཚོ་བྱེད་སྟངས་ཁྱད་མཚར་ཞིག་ཡོད་རེད། སྒོར་མོ་1་ལ་ཇ་ཕོར་པ་གང་རག་གི་མི་འདུག་བ། རག་གི་མི་འདུག་བ། ད་སྤྲང་པོ་ལ་སྦྱིན་པ་བཏང་ཡིན་དུས་སྒོར་མོ་10་བཏང་ན་དགའ་རོགས་སྤྲད་ཡོད་རེད་ད། སོ་སོ་ལ་དངུལ་ཆ་ཚང་གླ་ཆ་ཕར་ཡོང་གི་ཡོད་རེད། ཚོང་ཁང་ཡིན་ན་ཅ་ལག་གོང་ཕར་ཡོང་གི་ཡོད་རེད། དུག་རོགས་ཚང་མ་གོང་ཕར་ཡོང་གི་རེད། ཨ་ནི་ཉམ་ཐག་གི་སློང་མོ་བ་དེ་ལ་སྤྲད་དེ་ཕར་ཡོད་མ་རེད། ཨ་ན་4། ད་དེ་ཨ་ན་4་ཡོད་ན་དེ་སྤྲད་དེ། ཨ་ན་4་ཡོད་མ་རེད་བ། ད་ཨ་ན་8་མི་འདུག་སྒོར་མོ་1་2་འདི་རེད། ད་དེ་ག་རེ་ཕན་གི་རེད། ཕན་སེམས་ཡིན་པ་ཡིན་ན་ཏོག་ཙམ་ཁོ་ལ་ཕན་ཡག་གི་བསམ་བློ་ཅིག་བཏང་དང་། དེ་སྤྲད་དང་། འདི་ཡིན་དུས་ད་གང་ལྟར་གཞན་སྦྱིན་པ་བཏང་པ་ཡིན་ན་ཡང་སྤྲོ་བ་ཡོད་རེད། སྔོན་མ་ངའི་ངོ་ཤེས་པ་བླ་མ་གཅིག་གིས་འདི་གསུངས་ཡིན་ཟེར་འདུག་བལ་ཡུལ་ལ། ཨ་མ་གཅིག་གིས་སྤུ་གུར་བརྩེ་བ་ཞེ་པོ་བྱས། སྤུ་གུ་དཔེ་དཔལ་འབྱོར་ཏོག་ཙམ་ཡོད་མཁན་ཡིན་དུས་དཔེ་ག་སུ་རེད། ངན་པ་ལང་ཤོར་བཟོ་འདྲ་བྱས་ནས་ཕ་མ་ལ་བརྩེ་བ་མེད། སྤྱོད་པ་ལོག་རེད་བ། དངུལ་ཚང་མ་གཏོར། ལས་ཀ་ཅི་མ་བྱས། སྤྱོད་པ་རྐྱང་རྐྱང་ལོག་ག་དུས་ནས་ཕ་མ་མ་སྐྱིད་པ་བྱེད་མཁན་ཅིག་ད་དང་པོ་ལུས་སྐྱིད་པར་བྱས་ནས་ཡར་ཚང་མ་གསོས་ནས་ཅིག་ཁོ་རང་ངོས་ནས་རང་མགོ་ཐོན་ཡ་མེད་དེ་མི་ཚེ་གང་ཚ་ཅིག་ཕ་མ་ལ་སྡུག་བཏང་བསྡད་མཁན་ཅིག་ཡོད་རེད་དེ། ཕ་མས་དེ་བརྩེ་བ་ཞེ་པོ་བྱས། ད་ཁོ་ཚོ་ནང་གཡོག་མོ་ཅིག་ཡོད་རེད་ས། གཡོག་མོ་དེ་ལ་བརྩེ་བ་མི་འདུག་བ། ལས་ཀ་བསྐུལ་གྱི་ཡོད་རེད། གླ་ཆ་ཉུང་ཤས་ཤིག་མ་གཏོགས་སྤྲད་ཀྱི་ཡོད་མ་རེད། ཡིན་ནའི་ག་དུས་ཡིན་ན་མཐོང་ཆུང་བྱེད་སྲོལ། གཡོག་མོ་ནི་གུས་ཞབས་བྱེད་ཀྱི་ཡོད་རེད་ཨ་མ་ལ། ནང་པ་ཕ་ཨ་མ་གཉིས་ཀ་དང་ནང་མི་ཚོར་གུས་ཞབས་བྱེད་ཀྱི་ཡོད་རེད། སྨན་རྩྭ་བཟུང་གི་ཡོད་རེད། དུག་ལོག་བཀྲུ་གི་ཡོད་རེད། ཁ་ལག་བཟོ་གི་ཡོད་རེད། ཨ་ནི་གཤེ་གཤེ་བཏང་ན་ཁུར་ནས་བསྡད་ཀྱི་ཡོད་རེད། ཁ་ལན་སློག་གི་ཡོད་མ་རེད། ད་དུང་གླ་ཆ་སྤྲད་པ་དེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་བསྡད་ཀྱི་ཡོད་རེད། ད་དེ་ལ་བརྩེ་བ་ཡོད་མ་རེད། ཨ་ནི་རིན་པོ་ཆེ་གིས་འདི་གསུངས་ཡོད་སོང་བལ་ཡུལ་ལ་རེད་ད། ཨ་ནི་ཁྱེད་རང་ད་ངའི་ངོས་ནས་བསམ་བློ་བཏང་ན་ཁྱེད་རང་གི་བརྩེ་བ་བྱེད་ས་དང་འདི་གོ་ལོག་རེད་ཤག་ཁྱེད་རང་སྤུ་གུ་འདི་ཁྱེད་རང་གིས་ལུས་སྦྱིན་པ་རེད། སློབ་སྦྱོང་སྤྲད་པ་རེད། དཔེ་དེ་ཉི་མ་ཉིན་གང་ད་དེ་འདྲ་བར་དུ་ཁྱེད་རང་གསོས་བསྡད་རེད། ད་དུང་ཡིན་ནའི་དེ་ལ་ཞེ་པོ་བྱེད་ཀྱི་འདུག་བ། ཁོའི་ངོས་ནས་བྱས་དེ་ནི་ཁྱེད་རང་བརྩེ་བ་ནི་མི་འདུག་སྤྱིར་བརྩེ་བ་ཡོད་པ་ཡིན་ནའི་ག་དུས་ནས་སྤྱིར་བཏང་བརྩེ་བའི་རྣམ་འགྱུར་ཐོན་གྱི་ཡོད་མ་རེད། སྤྱོད་པ་རྐྱང་རྐྱང་ལོག་བསྡད་ཀྱི་ཡོད་རེད། ཁོ་རང་ནི་གཤིས་ཀ་ངན་པ་ཞེ་པོ་ཞིག་འདུག་ བཀའ་དྲིན་རྗེས་དྲན་བསམ་བློ་ཅི་མི་འདུག་བསམ་བློ་གུས་ཞབས་ནི་མི་འདུག་ཨ་ནི་ཁྱེད་རང་སྐྱིད་པོ་ནི་ཅི་མི་འདུག་གང་ལྟར་ཁོ་ཡོད་པ་ཡིན་ན་ཁོས་གང་ལྟར་ཁྱེད་རང་སྡུག་པོ་བཏང་ན་ཁྱེད་རང་སྐྱིད་པོ་ནི་ཅི་མི་འདུག་ཡིན་ནའི་ཁོ་ལ་བརྩེ་བ་ཞེ་པོ་བྱེད་ཐུབ་འདུག་ད་ཁྱེད་རང་ལྟ་དང་གཡོག་མོ་དེ་ལྟ་དང་གཡོག་མོ་དེ་འདི་འདྲས་ཁྱེད་རང་ལ་ཉམ་ཆུང་བྱེད། དུག་ལོག་བཀྲུས། ལས་ཀ་དམན་པ་ཆ་ཚང་བྱེད། རེད་བ། དེ་བྱས་པ། ཨ་ནི་དངུལ་དེ་ཙམ་གྱི་རྒྱ་སྤྲད་ཀྱི་ཡོད་མ་རེད་བ། ཡིན་ན་ཡང་དེ་བཀའ་དྲིན་རྗེས་དྲན་བསམ་བློ་ཞིག་འཁོར། ཁྱེད་རང་ལ་བརྩེ་བ་བྱེད། གུས་ཞབས་བྱེད། སྦྱིན་བདག་ལབ་ནས་དཔེ་བརྩེ་བ་བྱེད་འདུག་ཁྱེད་རང་དེ་བརྩེ་བ་བྱེད་ཀྱི་མི་འདུག་བ། གོ་ལོག་ར་བཤད་ལབ་ཡིན་ས། ས་ད་འདི་འདྲ་བོ་ཞིག་རེད་བ། ད་དངོས་གནས་བྱས་ན་ཉམ་ཐག་པ་སེམས་ཅན་ཅིག་དང་ཕན་ཐོགས་བྱེད་ས་ཅིག་བྱུང་ན་སོ་སོ་ཕན་གྱི་ཡོད་རེད། ལས་འབྲས་ངོས་ནས་བསམ་བློ་བཏང་ན། ད་ང་ཚོ་འདི་མ་རེད་བ། འདི་མེད་པའི་རྒྱུ་མཚན་གང་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་ཡོད་རེད། ཚེ་འདི་སྣང་གི་བསམ་པ་ཡོད་རེད། འཇིག་རྟེན་ཆོས་བརྒྱད་ཀྱི་ད་ལྟོས་ཅིག་ཡོད་རེད་བ། སྤམ་འདོད་དང་མང་པོ་འདྲེས་བསྡད་རེད་བ། ཚེ་འདིའི་བསམ་བློ་བྱས་ཨ་ནི། ཅིག་བདེ་བ་དང་སྡུག་བསྔལ་འདོད། སྡུག་བསྔལ་མི་འདོད་བདེ་བ་འདོད་ཟེར་ཏེ་བདེ་བ་དེ་ཕྲན་ཚེགས་ཟ་ཡ་སྡུག་བསྔལ། མིག་ལ་ཅིག་གིས་ཁྲ་ཁྲ་ཟིང་ཟིང་བྱུང་ན་ཨམ་ཅོག་ལ་ཅིག་ཡོང་རྒྱུ་བྱུང་ན། ད་འདི་བདེ་བ་འདི་མ་གཏོགས་ཐར་པའི་བདེ་བ་དང་སྐྱེ་བ་ཕྱི་མ་རྣམས་སུ་བདེ་བ་དང་ས་ལམ་ཡར་བགྲོད་ནས་རིམ་གྱིས་བདེ་བ། ཟག་མེད་བདེ་བ་དང་དྲི་མ་ཁོ་རང་ཡོད་མ་རེད་བ། འདི་འདྲ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁ་ཐུག་དེ་ལ་ཡང་ཕན་ཐོགས་ཕན་གནོད་ལ་ཡང་དེ་ཟ་ཡ་བཏུང་ཡ་དང་འབྲེལ་བའི་ཕན་གནོད་དེ་རྩ་ཆེན་པོ་བརྩི། ཨ་ནི་འདི་ནི་སང་ཉིན་གནངས་ཉིན་བསམ་བློ་ཞེ་དྲག་བཏང་ཐུབ་མ་རེད་བ། དུད་འགྲོ་དང་འདྲ་བོ་འདྲ་སེ་འདུག་བ། ད་དེ་ཡར་ལོག་འགྲོ་གི་རེད་བ། ད་མོ་རང་གི་ཅག་མི་ཞེ་པོ་ཞིག་སླེབས་ཡོད་རེད་ད། ད་ནམ་རྒྱུན་སྤྱིར་བཏང་མི་སླེབས་པ་རེ་ཧོན་ཐོ་ཡག་ག་ཡོད་མ་རེད་བ། ད་དེ་རིང་བསམ་བློ་ཞིག་བཏང་ག་རེ་བྱས་ནས་ཡོང་གི་རེད། འདི་གས་བདེ་བ་འཚོལ་ག་ཡོང་གི་རེད། ཐར་པའི་བདེ་བ་འཚོལ་ག་ཡོང་གི་ཡོད་རེད་མ་རེད། ད་གནམ་ཚ་མིང་མ་ཚ་བ་ཆེན་པོ་ཡོད་དུས་འདི་གྲང་མོ་རེ་བྱེད་ཡོད་རེད་བ། ཨ་ནི་རྡ་རམ་ས་ལ་གནམ་གཤིས་སྐྱིད་པོ་རེ་བྱས། ཨ་ནི་ཁོར་ཡུག་དེ་ལྗང་ཁུ་རེ་བྱས། ཅིག་རི་རེ་བྱས། གངས་རི་རེ་མཐོང་ཡོད་དུས་ཨ་ནི་ད་དེ་མིག་ཅིག་ལྟ་ན་སྐྱིད་སྣང་ཅིག་ཡོང་། ཨམ་ཅོག་འདྲ་མ་འདྲ་ཅིག་གོ་ན་སྐྱིད་སྣང་། ཨ་ནི་ཁ་ལག་མ་འདྲ་བ་ཅིག་ཟ་ན་སྐྱིད་སྣང་འདྲ་ཅིག་ཨ་ནི་ས་ཆ་མ་འདྲ་ཅིག་ལ་སྐྱིད་སྣང་། ད་དེ་འདྲའི་རྐྱང་རྐྱང་དོན་དག་ལ་ད་མོ་ཊ་བཏང་ཡོང་གི་རེད། སྒོར་མོ་སྟོང་ཕྲག་མང་པོ་འགྲོ་སོང་བཏང་ཡོང་གི་རེད། དགོང་དག་འདི་ལོག་འགྲོ་གི་རེད་བ། ད་འདི་འདྲའི་ཅིག་ཚིམ་འདི་དགོས་རེད་ད། མི་ཚེ་འདི་འདྲའི་ཁ་ལ་མི་ཚེ་སྟོང་པ་ཟེར་བའི་རྣམ་གྲངས་ཡོད་ཚད་འདི་རེད། ད་ཁོང་ཚོ་ཁག་ཡོད་མ་རེད། ཁོང་ཚོ་ཆོས་ཡོད་མ་རེད་ད། ད་ང་ཚོ་ཆོས་ཡོད་རེད་བ། ད་ཆོས་སྦྱངས་པའི་དེ། ཆོས་ཤེས་མཁན་ཅིག་དང་མ་ཤེས་གཉིས་ཀྱི་དབྱེ་བ་དེ་ད་རྒྱུན་ལྡན་གྱི་བསམ་བློ་བཏང་སྟངས་དང་ཉམས་ལེན་ངང་ཆོད་དགོས་རེད་བ། སྤྱིར་བཏང་ང་ཚོ་མི་ཕལ་པའི་འཇིག་རྟེན་ལ་བསྡད་བསྡད་ཡོད་རེད་ད། དེ་ཡིན་དུས་མི་གཞན་པ་ཟ་བ་ནང་ཟ་བར་གྱོན་པ་ནང་གྱོན་དགོས་རེད། ད་བསམ་བློ་བཏང་ཡས་དེ་མི་གཞན་པ་མཐོང་ཐུབ་མ་རེད། སོ་སོས་ཁོ་ཆོས་དང་མཐུན་པའི་བསམ་བློ་བཏང་ཐུབ་ཡ་ཡིན་གཅིག་མིན་གཅིག་ཁ་ལོ་བསྒྱུར་ཐུབ་ཡ་ཅིག་གཞས་བཏང་ཞིག་ཕྱིན་པ་ཡིན་ན་མི་གཞན་པ་དང་གཞས་བཏང་ཡ་བཏང་ཡ་དེ་ཞེ་པོ་ཡིན་བསམ་བསམ་ས། སོ་སོའི་ངོས་ནས་དེ་ལ་གཏིང་རང་གི་སྤྲོ་བ་མེད་པ་བྱས། ཡང་ཁོ་གཞན་གྱི་ངོ་དང་བསྟུན་པའི་སྒོ་ནས་ཡང་འདི་བྱེད་དགོས་ཡ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་དགེ་སློང་ལ་དེ་འདྲ་ཡོད་རེད། ཅིག་སྟོན་མོ་དེ་འདྲ་དང་འགྲོ་དགོས་དུས་སེམས་གཏིང་ནང་ནས་དེའི་དཔེ་ཞེ་པོ་ཅིག་ཡིན་མིན་པ་བྱས། ཁོ་ལ་ཅིག་ཆོ་མེད་པའི་བསམ་བློ་ཅིག་ཀུན་ནས་བསླངས། ཡང་གཞན་གྱི་ངོ་སྟོན་དགོས་དུས་ཡང་ཕ་གིར་འགྲོ་དགོས་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་གནང་ཐུབ་ཡ་འདུག་བ། བྱས་ཙང་འོང་། བྱས་ད་འོང་། བྱས་ཙང་ད་གཞན་ཕན་གྱི་བསམ་བློ་དེ་མཐའ་ཡས་པའི་སེམས་ཅན་ལ་དམིགས་ནས་གཞན་ཕན་གྱི་བསམ་བློ་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། སྨོན་པའི་བྱང་ཆུབ་སེམས་དེ་ད་ཁོ་ཕན་ཐོགས་ག་ཚོད་ཡོད་རེད་བ། དེ་བྱས། བྱས་ཙང་ད། ད་བྱས་ཙང་ད་སྨོན་སེམས་དེ་གཞན་ཕན་གྱི་བསམ་བློ། བྱས། དམ་བཅའ། སྤྱིར་བཏང་ཀུན་བཏུས་ཀྱི་དེ་སྨོན་སེམས་དམ་བཅའ་བྱས་བཟུང་བ་ཟེར་དུས་ཡང་ཁོ་སྡོམ་པ་རང་མ་ཡིན་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་རང་མ་ཡིན་པ་བྱས། སོ་སོའི་ངོས་ནས་ད་ཧུར་ཐག་པ་ཐག་བྱེད་དགོས་བསམ་བསམ་བློ་ཅིག་འགོར་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོང་དུས་ནི། ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན། བསྡུ་བའི་དངོས་པོ་བཞི་ལ་བསླབ་ཀྱི་ཡིན། རེད་བ། རང་ལས་གཞན་གཅེས་པར་འཛིན་གྱི་ཡིན། ད་གཞན་གཅེས་པར། ད་ལམ་སང་ཉི་མ་གཅིག་གཉིས་ནས་ཡོང་ཡ་མ་རེད། ཡིན་ནའི་ཁོ། ཁས་ལེན་ཅིག་བྱས་ཚུལ་དུ་ཁོ་དང་མཐུན་པའི་ཕྱོགས་ལ་གོམ་པ་རྒྱག་དགོས་རེད་བ། རེད་བ། ཁོ་དང་མཐུན་པའི་ཕྱོགས་ལ་གོམ་པ་མ་རྒྱག་པ་བྱས། དཔེར་ན་ང་ཅིག་དཔལ་འབྱོར་རེ་བསགས་ཀྱི་བསམ་ཚེ་སོ་སོ་བསམ་བློ་ཞིག་བཏང་། རིགས་ཁ་ཤས་ཡོད་རེད་ད། ཚོང་གི་ཆ་ཤས་ཕྱི་རྒྱལ་ནས་ཡོང་མཁན་དེ་རིགས་ངས་ངོ་ཤེས་པ་དེ་རེད། ཚོང་གི་ཆ་ཤས་ཞེ་པོ་ཅིག་རེད། ཅིག་ཅིག་ཅིག་ནས་ཁོ་གཉེན་ཉེ་བྱས་སོ་སོའི་དངོས་གཞི་ཅི་བྱས་ཡོད་མ་རེད་ད། ད་ཐིག་རུས་གང་བྱས་སོང་ཚང་མ། བསམ་བློ་རྐྱང་རྐྱང་རེད་ད། ད་བསམ་བློ་དེ། དངོས་གནས་བསམ་བློ་དེ་ལ་ནན་ཏན་ཡོད་པ་ཡིན་ན་གོམ་པ་རྒྱག་དགོས་རེད་བ། ད་ནང་ལྟར་གྱི་ད་གཞན་ཕན་གྱི་བསམ་བློ་དང་དེ་གི་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་གསུང་གི་རེད། དཔེ་ཆ་ག་བ་ཡིན་ན་ཡོད་རེད། ད་དེ་ཡིན་དུས་ད་ཁོ་རྩ་ཆེན་པོ་དངོས་གནས་ཡིན་པ་ཡིན་ན། ད་སོ་སོའི་ངོས་ནས་ཏོག་ཙམ་གོམ་པ་རྒྱག་དགོས་རེད་བ། ཆོས་ཉན་ཉན་སོ་སོའི་བསམ་བློ་སྒང་ལ་རང་འཇགས་སུ་བསྡད་ན་ནི་ཕན་ཐོགས་མ་སོང་བ། སོ་སོའི་བསམ་བློ་དེ་ག་རེ་བྱས་ན་བྱས། ད་ཁོ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་སྒྲུང་སྙན་པོ་ཉན་པ་དང་དཔེ་ཡག་པོ་འདུག་བསམ་བསམ་བསམ་ཁོ། སོ་སོ་དེའི་ཕྱོགས་དང་མཐུན་པའི་ཁྱོན་ནས་གོམ་པ་ཁྱོན་ནས་མ་སྤོས་པ་ཡིན་ན་དེ་འགྲིག་མ་སོང་བ། དེ་ནས་ཡིན་དུས་ད་ཁོ་ཆོས་ཉམས་ལེན་བྱེད་པ་གནད་དུ་སོང་མ་སོང་ཟེར་དེ་སོ་སོའི་ངོས་ནས་དེའི་མཐུ་དང་དེའི་ཕྱོགས་དང་མཐུན་པའི་གོམ་པ་ཅིག་སྤོས་དང་། ག་ལེ་ག་ལེ་སེམས་ནང་ལ་གདེང་ཚོད་ཆེ་རུ་འགྲོ་ཡ་ཅིག་སྐྱིད་སྣང་ཆེ་རུ་འགྲོ་ཡ་ཅིག་རེད་བ། དེ་ཡིན་དུས་ཨ་ནི་དངོས་གནས་ཆོས་ཀྱི་ཕན་གྱི་ཡོད་པ་དེ་མྱོང་བའི་སྒོ་ནས་ར་འཕྲོད་ཡོང་གི་རེད་བ། མྱོང་བའི་སྒོ་ནས་ར་འཕྲོད་པ་ཡིན་ན་ད་དད་པ་ཟེར་ཡ་དེ། མྱོང་བ་ཟེར་ཡ་དེ་མི་གཞན་པས་བཤད་དགོས་མ་རེད། ད་སོ་སོའི་ཉམས་མྱོང་ཡོད་རེད་བ། དེ་ང་བྱི་རིལ་ཟ་བསྡད་འདུག་བ། མངར་མོ་ཡོད་རེད། ཁྱེད་རང་ཚོ་མངར་མོ་ཡོད་ཀྱི་རེད། བྱི་རིལ་སྐྱུར་མོ་ཡིན་ན་མངར་མོ་ཡིན་ན་ཚ་ཁུ་ཡིན་ན་བསམ་བསྡད་ཡོད། ངས་མངར་མོ་ཡིན་པ་དེ་ང་རའི་མྱོང་བས་ར་འཕྲོད་ཡོད་རེད། ད་དེ་ངས་མི་རྒྱུ་མཚན་བཤད་དགོས་མ་རེད་མི་ལ། དེ་ནང་ལྟར་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་འབྲས་བུ་དེ་སོ་སོ་ལ་དངོས་སུ་མྱོང་བས་ར་འཕྲོད་པ་ཡིན་ན་ད་དེ་ལས་ལྷག་གི་རྒྱུ་མཚན་དགོས་མ་རེད། རྒྱུ་མཚན་བརྒྱ་སྟོང་བཤད་པ་ལས་སོ་སོའི་མྱོང་བ་ཐོན་པ་དེ་གལ་ཆེ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་སོ་སོའི་ངོས་ནས་ཆོས་གང་ཐུབ་ཐུབ་ཅིག་དེ་དང་མཐུན་པ་བྱས་ན་སེམས་པ་སྐྱིད་པོ་སྐྱིད་པོ་གདེང་ཚོད་ཆེ་རུ་ཆེ་རུ་དེ་དངོས་གནས་དྲང་གནས་ཨ་ནི་ཆོས་ལ་མི་ལྡོག་པའི་དད་པ་སྐྱེ་ཡོང་གི་རེད་བ། འོ་འདི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ནམ་རྒྱུན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ལབ་པ་དང་འདྲ་གི་ཡོད་མ་རེད། ད་ནམ་རྒྱུན་དང་འདྲ་གི་ཡོད་མ་རེད། ད་དངོས་གནས་དྲང་གནས་ཚོར་བ་ཡོད་རེད་ད། དངོས་གནས་དྲང་གནས་ཚོར་བ་ཡོད་རེད། དེ་ལ་དཔག་པའི་སྐྱབས་འགྲོ་སྤུས་དག་འགྲོ་གི་རེད་བ། སྐྱབས་འགྲོ་སྤུས་དག་འགྲོ་ཡོད་དུས་ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད་བ། ཡིད་ཆེས་ཆེ་རུ་འགྲོ་དུས་དེ་ལ་ནན་ཏན་ཆེ་རུ་བྱེད་ཀྱི་རེད་བ། དེས་ན་བྱང་ཆུབ་སེམས་དང་འདི་ག་ལ་དངོས་གནས་དྲང་གནས་དྲི་མ་ག་ཡ། ག་ལེ་ག་ལེ་ཅིག་ཁོར་ཚོར་བ་སླེབས་བསྡད་ཡ་ཅིག་རེད་བ། ཨ་ནི་སངས་རྒྱས་ལ་ཡིད་ཆེས་ཇི་ཙམ་ཆེ་བ་ཡིན་དེ་ཚོད་ཀྱིས་སོ་སོ་ཚོགས་བསགས་སྒྲིབ་སྦྱོང་བྱེད་པ་ཡིན་ན་ཡང་ད། དེ་དངོས་གནས་དྲང་གནས་ཁོ་གནད་དུ་སྨིན་པ་ཡིན་གྱི་རེད་བ། འོ་འདུག་ཟེར་བྱས་ཙང་། ད་བྱང་ཆུབ་བྱས་ཙང་བྱང་ཆུབ་སྨོན་པའི་སེམས་ལ་ནི་འཁོར་ཚེ། ད་བྱང་ཆུབ་སྨོན་པའི་བྱང་ཆུབ་སྨོན་པའི་སེམས་ལ་ནི་འཁོར་བ་ལ་ནི་ཁོ། ཅིག་སྡོམ་པ་གས་བཟུང་བ་ཡོད་མ་རེད་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དག་ལ་ང་རང་སངས་རྒྱས་པར་བྱའོ་བསམ་པའི་ད་དངོས་གནས་དྲང་གནས་སྙིང་རྗེ་དྲག་པོས་ཀུན་ནས་བསླངས་པའི་མྱོང་བ་ཐོན་པའི་བྱང་ཆུབ་སེམས་ཅིག་དགོས། མྱོང་བ་ཐོན་ཟེར་ལབ་ཡོད་དུས། ཁོ་སེམས་ཅན་མཐོང་བ་ཙམ་གྱིས་ངང་ངམ་ཤུགས་ཤུགས་ཀྱིས་ཕར་ད་དེ་ཅིག་གི་སྙིང་རྗེ་གི་བློ་སླེབས་ཅིག་དང་སྙིང་རྗེ་གི་བློ་དེ་དྲངས་པས་དེ་མ་ཐག་ཏུ་དཀའ་ལས་ཁག་རྒྱག་མི་དགོས་པ་ཅིག་དེའི་དོན་དག་ང་སངས་རྒྱས་དགོས་འདུག་བསམ་ས་ཅིག་རོ། ད་སེམས་ཅན་འོ་འདི་འདྲས་ཀྱི་ད་བྱང་ཆུབ་སེམས་བློ་སྦྱང་དུས་མྱོང་བ་ཐོན་ཟེར་ལབ་དུས་རྒྱུ་མཚན་ཟུར་གཅིག་མགོ་སྨོས་པ་ཙམ་གྱིས་དེ་མ་ཐག་ཏུ་དཔེ་ཅིག་ཚོར་བ་སླེབས་བསྡད་ཅིག་སངས་རྒྱས། དཔེར་ན་ངུ་དང་ང་རང་ཚོ་སོ་སོ་དགའ་བོ་ཉེ་བོ་ཅིག་ཡོང་པ་ཡིན་ན་སོ་སོ་སྣང་བ་འགྲོ་སའི་མི་གཅིག་མཐོང་བ་ཙམ་གྱིས་ལམ་སང་གད་མོ་ཤོར་གྱི་རེད་བ། ཁོ་རྒྱུ་མཚན་ལྐོག་མི་འདུག་མཐོང་བ་ཙམ་ངུ་འདུག་འོ་འདི་འདྲས། ད་སོ་སོ་སྣང་བ་མི་འགྲོ་སའི་མི་ལྷག་པར་དུ་སོ་སོ་ལ་སྡང་པོ་བྱེད་མཁན་ཡིན་ན་ད་དེ་ལ་དངོས་གནས་དྲང་གནས་བརྩེ་བའི་བསམ་བློ་ཅིག་བསམ་བློ་བཏང་ལ་ཡིན་ད་དཀའ་ལས་ཡོད་རེད། ད་དབུགས་རིང་པོ་བཏང་དགོས་རེད་བ། རེད་བ་ཡ། དེའི་ཆེད་དུ་ད་དཔེ་དེ་སྐབས་རེ་སྡང་སེམས་ཤུགས་ཆེ་དྲགས་ན་དེའི་ཆེད་དུ་ད་ནམ་ཡང་བརྩེ་བ་སྐྱེ་ཐུབ་མ་རེད་ཟེར་གྱི་རེད་བ། དེ་མ་ཐུབ་ཡ་ད་ཡོད་མ་རེད། འོ། བྱས་ཙང་ད་འོ། བྱང་ཆུབ་སྨོན་པའི་སེམས་དེ་ལས་འཁོར་བ་ལ་གནས་པའི་ཚེ་ལ་ཨ་ནི་འབྲས་བུ་ཆུང་པོ་ཡོང་གི་རེད། བསོད་ནམས་དཔག་ཏུ་མེད་པ་རེད། གང་ཡིན་མཐའ་ཡས་སེམས་ཅན་ཐམས་ཅད་ལ་དམིགས་བསྡད་རེད། ཁོས་སེམས་ཅན་ཐམས་ཅད་ལ་འབྲས་བུ་སངས་རྒྱས་ཀྱི། སེམས་ཅན་ཐམས་ཅད་འབྲས་བུ་སངས་རྒྱས་ཀྱི་ས་ལ་འགོད་འདོད་ཀྱི་བསམ་བློ་རེད་བ། དེས་ང་རང་འགོད་པར་བྱ་གི་ཟེར་གྱི་རེད་བ། བྱས་ཙང་འདི་ཡིན་པའི་ཆ་ནས་དཔེ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། ད་ཡིན་ན་དེ་དང་། དེ་དང་ཨ་ནི་འཇུག་སེམས་གཉིས་ལ་ཨ་ནི། དེ་ཡང་ཕྱི་རེ་ཕྱི་རེ་གོ། ཡ། བློ་རྒྱས་འདོད་གོ་ཆོག་ཇི་ལྟར་འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུན་ཆགས་འབྱུང་བ་མིན་ལབ་དོ། ད་འཇུག་སེམས་ལབ་དུས་ད་དེང་གི་འདི་ནས་འགྲོ་དགོས་བསམ་པའི་བསམ་བློ་བྱས་མ་འགྲོ་བའི་སྐབས་ཅིག་འདུག་བ། དེ་སྨོན་སེམས་བྱས་དེ་དཔེ་རེད་ད་དཔེ། ད་སངས་རྒྱས་ཀྱི་ས་ལ་འགྲོ་དགོས་པའི་སངས་རྒྱས་དགོས་བསམ་པའི་བསམ་བློ་བྱས་ད། ཡིན་ནའི་ངས་འདི་བྱེད་དགོས་བསམ་ས་དམིགས་བསལ་དམ་བཅའ་མེད་པའི་སྐབས་ཡོང་གི་རེད་བ། ད་སངས་རྒྱས་དགོས་འདུག་ད་སངས་རྒྱས་འདོད་ན་ང་ག་རེ་བྱེད་དགོས་འདུག་ད། འོ་ད། བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྡོམ་པ་སྲུང་། སྡོམ་པ་སྲུང་ན་སྡོམ་པ་སྲུང་བའི་ཕན་དཔག་ཏུ་མེད་པ་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དོན་དུ་ལ་ཇི་སྲིད་སངས་རྒྱས་མ་རྒྱས་བར་དུ་ངས་ཨ་ནི་ཕ་རོལ་ཕྱིན་པ་དྲུག་ལ་སློབ་ཀྱི་ཡིན། བསྡུ་བའི་དངོས་པོ་བཞི་ལ་སློབ་ཀྱི་ཡིན་ཟེར་ལབ་ཡོང་དུས་ད་སེམས་ཅན་དོན་བྱེད་ཀྱི་ཟེར་ལབ་དུས་ད་དེ་ཁས་ལེན་དེ་དཔེ་ཁས་ལེན་ཤུགས་ཆེན་པོ། ཁས་ལེན་དཔེ་ཚད་དང་ལྡན་པ། ཁས་ལེན་གྱི་ངོས་ནས་བསམ་བློ་བཏང་བ་ནི་གཏན་ནས་མ་ནོར་བ་ཅིག་ཁས་ལེན་བྱེད་ས་དེ་སངས་རྒྱས་དང་བྱང་ཆུབ་ཐམས་ཅད་ཀྱི་མདུན་ལ་བྱེད་ཀྱི་དུས་བསོད་ནམས་དཔག་ཏུ་མེད་ཡོང་གི་རེད་བ། འདི་ཡིན་དུས་ཁས་ལེན་དེ་དང་རྗེས་སུ་མཐུན་པའི་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་དང་རྗེས་སུ་མཐུན་པའི་སོ་སོའི་ངོས་ནས་ཉམས་ལེན་བྱེད་ཡོང་དུས་ཕན་ཡོན་ཐོབ་པའི་ཕྱིར། ཡང་སྡོམ་པ་དེ་དང་ཏག་ཏག་མ་བྱུང་བ་ཡིན་ན་ཡང་ཁོ་བཤགས་པ་བྱེད་ཀྱི་ཅིག་སྤྱིར་བཏང་སྦྱོང་སྦྱོང་ཟེར་དུས་བློ་སྦྱོང་ཟེར་ཅིག་འདུག་བ། ཨ་ནི་བསླབ་པ་གསུམ་ཟེར་བསླབ་བསླབ་བསླབ་དེ་ནོར་འཁྲུལ་བཟོ་གི་རེད་བ། རིགས་ཁ་ཤས་ཀྱི་སྤུ་གུ་གྲྭ་པ་ཨ་ནི་བཅུག་མི་ཁ་ཤས་ན་ཨ་ནི་ནོར་འཁྲུལ་བཟོས་ན་ཟེར། ད་ནོར་འཁྲུལ་བཟོ་ཡ་ལས་འཇིགས་པ་ཡིན་ན་ནི་ང་ཚོ་ག་རེ་ཡིན་ནའི་ནོར་འཁྲུལ་བཟོ་གི་རེད་བ་ད། རོ་ཡ། དེ་ནས་ཡང་མོ་རང་གི་ཅེ་ཡ་འགྲོ་ཐུབ་མ་རེད། ནོར་སྲིད་རོ། ག་རེ་ཡིན་ན་ནོར་སྲིད་རོ། གོམ་པ་རྒྱག་སྟངས་ནོར་ནི་རྐང་པ་ཚིགས་བུད་སྲིད་གི་རེད། ཁ་ལག་ཅེ་མ་བཟོས་ད་ཁ་ལག་དེ་ཡ་ཚ་ཁུ་ཆགས་ན་ཁ་ཆེ། ཁ་ལག་ཚིག་ན་ག་རེ་བྱེད། ད་ནོར་འཁྲུལ་བཟོ་གི་རེད་བསམ་བསམ་བྱས་འཇིགས་བསྡད་ན་ལས་ཀ་གང་ཡང་བྱེད་ཐུབ་མ་རེད། ད་ལས་ཀ་དེ་ཚད་ལྡན་རེད་འདུག་རེད་མི་འདུག་བསམ་བློ་ཞིག་བཏང་། ད་དེ་ཡིན་དུས་ད་སོ་སོའི་ཆོས་ཀྱི་སློབ་སྦྱོང་ག་ཚོད་ཀྱི་ནན་ཏན་སྦྱང་གི་སྦྱང་གི་བྱས་ན་ནོར་འཁྲུལ་བཟོ་ཡ་ཉུང་ཉུང་འགྲོ་གི་རེད། ནམ་ཞིག་གི་ཚེ་ན་ནོར་འཁྲུལ་བཟོས་པ་ནི་དེ་མ་ཐག་ལམ་སང་ལམ་སང་བཤགས་བསྡད་ནས་ཅིག་ཡག་རུ་འགྲོ་ཡ་ཡོད་རེད་བ། འོ་འདུག་ཟེར། འདི་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ང་རང་སངས་རྒྱས་པར་བྱེད་ཀྱི། དེའི་ཆེད་དུ་ཨ་ནི་ད་བྱང་ཆུབ་ཀྱི་སྤྱོད་པ་ལ་བསླབ་ཀྱི་ཡིན། བྱང་ཆུབ་སེམས་དཔའི་ད་གང་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་རང་དོན་དུ་འགྲེལ་ན་ཕར་ཕྱིན་དྲུག་རེད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འོ་འདི་རེད་རང་དོན་དུ། གཞན་དོན་དུ་བསམ་བློ་བཏང་བ་ན་ཐད་ཀར་གཞན་དོན་བསམ་བློ་བཏང་བ་ཡིན་ན། མཁོ་བ་སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ། བསྡུ་བའི་དངོས་པོ་བཞི། གཞན་སེམས་ཅན་ཐད་ཀར་ལ་ཕན་ཐོགས་ཡོང་བ་ནི། དཔེར་ན་མཁོ་བ་སྦྱིན་པ་ཟེར་ལབ་ན། ད་སྐད་ཆ་སྙན་པོ་རྐྱང་རྐྱང་བཤད། དངུལ་ར་བརྗོད་པ་ཡིན་ན་སོ་སོའི་གཉེན་ཉེ་དུ་འདི་ག་ལ་འགྲོ་སོང་རྐང་གཅིག་མ་བཏང་། ཨ་ནི་ཁ་སྙན་པོ་རྐྱང་རྐྱང་བཤད་དེ་ན་མི་འདི་ཧ་འདི་ད་རྫུན་མ་ཡིན་ས་རེད་ལབ་གི་རེད་བ། གང་ཡིན་ཟེར་ན་ཁ་ཡི་སྐད་ཆ་སྙན་པོ་བཤད་དེ་ལ་སོ་སོའི་ངོས་ནས་གལ་བློས་བཏང་མི་འདུག་བ། ད་དུས་ཚོད་རེ་བཏང་དགོས་རེད། ད་ཕྱི་རྒྱལ་རུ་ཡིན་ན་དུས་ཚོད་རེ་དུས་བཏང་དགོས་རེད་མ་གཏོགས་གཞན་རྩ་ཆེན་པོ་གང་མ་རེད། གང་དཀའ་ལས་ཡོད་མ་རེད་བ། ད་གཅིག་སྤྲད་ད་བློས་བཏང་དགོས་རེད་བ། གཅིག་སྒོར་མོ་10་ཞིག་སྤྲད་པ་ཡིན་ན་སོ་སོར་སྒོར་མོ་10་ཉུང་ཕྱིན་པ་རེད་བ། ཡིན་དུས་ད་ཁ་སྙན་པོ་རྐྱང་རྐྱང་བཤད་ནི་ལག་པས་གི་གཅིག་ཕན་ཐོགས་བཅས་མ་བྱས་པ་ཡིན་ན་དེ་ཕར་ཕྱོགས་དེ་གི་ད་ཁོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ད་ཡིན་ས་ཡོད་མི་འདུག་ཁོ་རང་འདི་འདྲའི་ཆ་རྐྱེན་མང་པོ་ཞིག་འདུག་ང་ག་གེ་ཡོད་མ་རེད། རྔན་པ་འདྲ་བོ་འདྲ་ད་ཅ་ལག་འདྲ་བོ་འདྲ་ཟུར་བཅད་སྤྲད་ཀྱི་མི་འདུག་ཁ་རྐྱང་རྐྱང་ཞིག་ད་རྫུན་མ་རེད་བསམ་གྱི་རེད་བ། ད་དངོས་གནས་དྲང་གནས་ཕར་ཕྱོགས་དེ་ལ་ཡག་པོ་བྱེད་དགོས་རེད་ད་མ་ལབ་གོང་ནས་དངོས་གནས་དྲང་གནས་དཔལ་འབྱོར་གྱི་ཅིག་ག་སོ་རེད། ཕན་ཐོགས་བྱེད་དགོས་ས་ལ་སོ་སོ་ངོས་ནས་དཔལ་འབྱོར་གྱི་ཕན་ཐོགས་བྱེད་རོགས་ཡ། ཕན་ཐོགས་བྱེད། ཨ་ནི་དངོས་གནས་དཔལ་འབྱོར་གྱི་ཕན་ཐོགས་བྱེད་དུས་སོ་སོ་ངོས་ནས་བློས་བཏང་དགོས་རེད། ཕར་ཕྱོགས་དེ་ལས་ཁོ་མེད་པ་ཅིག་ཡོད་པ་ཆགས་འགྲོ་དུས་ཁོ་དགའ་པོ་ཆགས་ཀྱི་རེད་བ། ཁོ་དགའ་པོ་ཆགས་དུས་ཁོ་སོ་སོའི་སེམས་ཐག་ཉེ་པོ་ཆགས་ཀྱི་རེད་བ། སོ་སོའི་སེམས་ཐག་ཉེ་པོ་ཆགས་པ་ཡིན་ན་ད་རྗེས་མ་དེ་ལ་ཚོགས་གཏམ་བཏང་ནས་ཁོ་འཁུར་གྱི་རེད་བ། རྗེས་མ་དེ་ལ་བསླབ་བྱ་བརྒྱབ་ནས་ཁོ་སེམས་ནང་ལ་དངོས་གནས་དྲང་གནས་ཟུག་གི་རེད་བ། ཨ་ནི་བསླབ་བྱ་བརྒྱབ་ནས་སེམས་ལ་ཟུག་ཡོང་དུས་ཁོས་འགྲིག་པ་དེ་ལ་ཁོ་ར་ལེགས་སོ་བྱས་ནས་བསྟོད་བསྔགས་བཏང་། རེད་བ། ཡག་པོ་བྱུང་ཤག་ད་མ་འགྲིག་པ་དེ་ལ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱེད་དགོས་རེད་བསླབ་བྱ་བརྒྱབ། ད་ཡང་སྦྱིན་པ་བཏང་དགོས་རེད་ད། ཚུལ་ཁྲིམས་སྲུང་དགོས་རེད་ད། བཟོད་པ་སྒོམ་དགོས་རེད་ད། སོ་སོ་དཔེ་དེ་ཟུར་གཅིག་སྐད་ཆ་ཚིག་མི་སྙན་པ་རྐང་གཅིག་འགྲོ་ས་མི་སྙན་སྦོམ་པོ་ཅན་བསྡད་ན་ཕན་མ་སོང་བ། བྱས་ཙང་ཕར་བསླབ་བྱ་བརྒྱབ་པ་ནང་ད་སོ་སོའི་ངོས་ནས་བཟོད་པ་ཡག་པོ་སྒོམ། སོ་སོའི་ངོས་ནས་གཞན་ལ་བརྩེ་བ་ཡག་པོ་བྱེད། སོ་སོའི་ངོས་ནས་སྦྱིན་པ་ཡག་པོ་བཏང་ཡོང་དུས་ད་ཁོ་རང་གི་བསླབ་བྱ་བརྒྱབ་པ་དང་མཐུན་པ། ཁོ་རང་རང་གིས་ཉམས་ལེན་བྱེད་ཀྱི་འདུག་བྱས་ཙང་ང་ཡིས་དེ་འདྲ་བྱེད་དགོས་རེད། གང་ཡིན་ཟེར་ན། ཉམས་ལེན་བྱས་ཏེ་མིས་བྱེད་དགོས་ཡ་ཅིག་དང་ཁོ་རང་བྱེད་མི་དགོས་ཡ་ཅིག་རེད་མི་འདུག་ཁོ་རང་རང་ད་ག་རང་བྱེད་ཀྱི་འདུག་ཟེར་ལབ་དུས་དངོས་གནས་གཞན་དང་མ་འདྲ་གཅིག་ཡིན་དགོས་རེད་བ། ད་ང་རང་བླ་མ་དམ་པ་ཚོ་ད་ཆོས་འབྲེལ་དངོས་གྲུབ་ཀྱི་བླ་མ་དང་འདི་འདྲ་གི་ནམ་རྒྱུན་བསླབ་བྱ་འདི་འདྲ་བརྒྱབ་ནས་བླ་མ་ཁོ་རང་རང་གི་ཉམས་ལེན་གནང་སྟངས་དེ་ཞེ་པོ་ཅིག་ཡིན་དུས། དེ་ཁོ་རང་རང་གིས་ད་ཨ་ནི་གཞན་ནས་གང་མ་གསུངས་པ་ཡིན་ན་ཡང་། ད་སྐབས་རེ་སྐབས་རེ་གསུངས་པ་རེད་དེ། གཞན་ནས་གང་མ་གསུངས་པ་ཡིན་ན་ཡང་བླ་མ་ཁོ་རང་རང་གིས་ཉི་མ་གཅིག་གི་སྒོ་གསུམ་གྱི་སྤྱོད་པ་ལ་བརྟེན་ནས་ང་ཚོ་སེམས་ནང་ལོགས་ལ་ད་དངོས་གནས་དྲང་གནས་ཞེ་པོ་རེད་ཤག་བསམ་ས་བྱས་ནས་ནི་སོ་སོས་དེ་ཕྱོགས་དང་མཐུན་པ་ཅིག་བྱེད་དགོས་རེད་མ་ལབ་པ་ཡིན་ན་ཡང་ངང་ཤུགས་ཆེ་བྱེད་ཉེན་འགྲོ་ཡ་ཆགས་ཡ་ཞིག་འདུག་ངས་དཔེ་ཅིག་བཤད་དགོས། སྔོན་མ་རྒྱལ་བ་རིན་པོ་ཆེས་གསུང་གི་རེད། དེ་འདྲ་རྒྱ་གར་གྱི་གྷན་དྷི་ཇི་འདོད་ཆུང་ཆོག་ཤེས་དངོས་གནས་དྲང་གནས་འཚེ་མེད་ཞི་བ། ད་འཚེ་མེད་ཞི་བ་དེ་ལ། གཞན་ལ་གནོད་པ་བྱས་པ་ཡིན་ན་སོ་སོའི་སྐྱིད་པོ་ཡོད་མ་རེད་བ། ད་གནོད་པ་བྱས་དེ་ལ་སོ་སོ་སྐྱིད་པོ་མེད་པའི་རྒྱུ་མཚན་གྱིས་གནོད་པ་བྱེད་ཀྱི་མེད། སྡོམ་པ་གཅིག་ཡོང་གི་འདུག་བ། ད་གཞན་ལ་སྡུག་བསྔལ་སྦྱིན་གྱི་རེད་བསམ་ས་ཅན་ཡང་གཞན་ཕན་གྱི་བསམ་བློ་གཙོ་བོ་ཀུན་ནས་བསླངས་ནས་གནོད་པ་མ་བྱས་གཅིག་དང་། གནོད་པ་བྱས་ན་ང་ལ་གྱོང་རག་གི་བསམ་གནོད་པ་མ་བྱས་གཉིས་འདུག་བ། གཅིག་རང་དོན་བསམ་བློ་གཏོང་གི་འདུག་བ། གཅིག་གཞན་བསམ་བློ་གཏོང་གི་འདུག་བ། ད་དེ་ག་རེ་ཡིན་ན་མིན་ན་གང་ལྟར་གྷན་དྷི་ཇི་གིས་ས་ཏྱ་གྷ་ར་ཧ་ལབ་དེ། གྷ་ར་ཧ་ཟེར་དེ་ད་འཚེ་མེད་ཞི་བ་ཟེར་དེ་རེད། ད་གང་ལྟར་གཞན་ལ་ཁྱོད་གནོད་པ་མ་བྱེད་ཀྱི་ཁོ་རང་གི་དམ་བཅའ་ཅིག་བཞག་ནས་རྒྱ་གར་རང་བཙན་དེ་འདྲ་རྩོད་པ་རེད་བ། བྱས་ཙང་གྷན་དྷི་ཇི་གི་གནང་སྟངས་དེ་ལ་མ་ཊིན་ལུ་ཐར་ཀིང་ཨ་རི་གི་མི་རིགས་ནག་པོའི་འཐབ་རྩོད་པ་ཅིག་ཡོད་རེད། སྔོན་མ་མི་རིགས་ནག་པོ་དེ་ཚེ་གཡོག་བྱས་ནས་བླངས་པ་རེད་བ། ཨ་ཧྥེ་རི་ཀ་ལུང་པ་ནས་བླངས། ཨ་ནི་མི་ཡིན་པ་གཅིག་པ་ཡིན་ན་མི་གཅིག་གི་གཡོག་པོ་ལ་བྲན་ད་དུད་འགྲོ་ནང་ལྟར་གྱི་ལས་ཀ་བསྐུལ་གྱི་ཡོད་རེད། སྔོན་མ་ཁོ་ཚོ་སྤྲིན་པ་མང་པོ་བཏང་གི་ཡོད་རེད། དེ་ལས་ཀ་བྱེད་མཁན་དགོས་ཀྱི་ཡོད་རེད་བ། ད་དེ་དུས་མི་རིགས་ནག་པོ་ལ་དཔེ་མི་ཡི་འདུ་ཤེས་མེད་པ་བྱས་མཐོང་ཆུང་ཞེ་པོ་བཏང་བའི་སྐབས་སུ་མི་རིགས་ནག་པོའི་འཐབ་རྩོད་བྱེད་མཁན་གྱི་མ་ཊིན་ལུ་ཐར་ཀིང་ལ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོང་གི་བུ་དེ་གི་སྐུ་མདུན་ལ་དེ་འདྲའི་ཞུས་སོང་གསུང་གི་འདུག་བ། ཨ་ནི་མ་ཊིན་ལུ་ཐར་ཀིང་གིས་གྷན་དྷི་ཇི་གི་དཔེ་འཚེ་མེད་ཞི་བ་དེ་ལ་ཡིད་འཕྲོག་ཐག་ཆོད་ནས། ཨ་ནི་ཁོ་རང་གྷན་དྷི་ཇི་དང་མཇལ་འཕྲད་དངོས་སུ་བྱུང་མིན་གང་ཤེས། བཀའ་མོལ་བྱུང་མིན་གང་ཤེས། ཡིད་འཕྲོག་ཐག་ཆོད་ནས། ཁོ་རང་ན་བཟའ་མཆོད་སྟངས་དེ་གྷན་དྷི་ཇི་ནང་ལྟར་གྱི་ཀུར་ཏ་པ་ཇ་མ་མཆོད་ཡས་ལ་དཔེ་དེ་ཅིག་ག་སོ་ར་སེམས་ནང་ལ་འདུན་པ་ཤུགས་ཆེན་པོ་ཅིག་འདོད་པ་ཡོད་པ་ཅིག་ཁོ་རང་གི་བུ་གིས་ངའི་པཱ་ལགས་དེ་འདྲ་དྲན་གྱི་འདུག་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བསམ་གྱི་ཡོད་རེད། སྐུ་མདུན་ལ་ཡང་སྙན་སེང་ཞུས་སོང་གསུང་གི་འདུག་རྒྱལ་བ་རིན་པོ་ཆེ། དེ་བྱེད་དུས། ད་ཕ་གི་མཐོང་བ་བརྒྱུད་པ་ཕྱག་ལེན་དེ་ཅིག་བླ་མ་ཁོ་རང་གིས་ཕར་བཤད་པ་ནི་ནང་ལྟར་སོ་སོ་ཉམས་ལེན་བྱེད་དགོས་ན་དགེ་ཕྲུག་ལ་འདི་འདྲ་བྱེད་དགོས་རེད་མ་ལབ་པ་ཡིན་ན་ཡང་དེ་བྱེད་ཀྱི་རེད་བ། ཉམས་ལེན་བྱེད་ཀྱི་རེད་བ། ད་ཕར་བཤད་དེ་སྦྱིན་པ་བཏང་དགོས་རེད། བཟོད་པ་སྒོམ་དགོས་རེད། ད་བཤད་མཁན་གྱི་བླ་མ་ཡིན་ན་རེད། ཕ་མ་ཡིན་ན་ཡང་རོགས་པ་ཡིན་ན་སོ་སོ་སྦྱིན་པ་སྦོམ་ཐག་ཆོད། སེམས་ཅན་ལ་མཐོང་ཆུང་བཏང་དགོས་ས་ལ་བཏང་། ཨ་ནི་དཔལ་འབྱོར་ཡོད་ས་དེ་ལ་དཔེ་ལེགས་བཤད། མེད་ས་དེ་ལ་ཐུབ་ཚོད་བཏང་། མདོག་ཡག་པོ་དེ་ལ་དཔེ་ལེགས་བཤད། སྙན་པོ་བཤད། མདོག་མེད་ས་དེ་ལ་ཐུབ་ཚོད་བཏང་། གོ་གནས་ཡོད་ས་དེ་ལ་དཔེ་ལེགས་བཤད། གོ་གནས་མེད་མཁན་དེ་ལ་ཐུབ་ཚོད་བཏང་ཤེས་པ་ན་ད་ཁ་ནས་བཤད་ཡ་དང་དངོས་གཞི་དེ་མཐུན་མ་སོང་བ། ཨ་ནི་བསླབ་བྱ་རྒྱག་ག་ཕྱིན་ན་དེ་ད་ད་ག་ས་ལབ་དེ་ལྟ་ཁོ་རང་བྱེད་སྟངས་དེ་ལ་ལྟ་ད་ལ་ཡོད་རེད་བ། ད་ལན་ག་རེ་རྒྱག་དགོས་རེད། ཁྱེད་རང་བསླབ་བྱ་དེ་ཉན་གྱི་མེད་གང་ཡིན། ཁྱེད་རང་དེ་འདྲ་བྱེད་ཀྱི་མི་འདུག་ལབ་ན། ད་ལན་ག་རེ་རྒྱག་གི། ཁྱེད་རང་ཉན་དགོས་རེད། ང་ཡིན་འདྲ་བྱེད་ཀྱི་རེད། འདི་ལབ་ས་མེད་རོགས། རྒྱུ་མཚན་བསམ་བློ་བཏང་ཤེས་ཀྱི་རོགས་མི་ཕ། བྱས་ཙང་ད་རྙེད་པར་སྨྲ་བ། ཨ་ནི་དོན་སྤྱོད་པ། དོན་མཐུན་པ། དེ་འདྲ་དེ་འདྲ་བྱེད་དགོས་རེད་ད་ཟེར་བ་བསླབ་བྱ་རྒྱབ། དོན་སྤྱོད་པ་བྱེད། དོན་མཐུན་པ་ཟེར་ན་དེ་དང་མཐུན་པ་སོ་སོའི་ཉམས་ལེན་བྱེད། ད་བསྡུ་བའི་དངོས་པོ་བཞི། ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། བྱས་ཙང་ད་བྱང་ཆུབ་སེམས་དཔའི་སྡོམ་པ་གསུམ་དེ་སྤྱིར་བཏང་རྩ་ལྟུང་18། ཉེས་བཤད་46་ཡིན་ན་ཅིག་སློབ་སྦྱོང་མང་པོ་སྦྱང་ཡ་ཡོད་རེད། ད་རྗེས་མ་ང་ཚོ་དུས་ཚོད་བྱུང་བ་ན་དེ་ལབ་ཆོག་གི་རེད་བ། འོ་འདི་དང་འབྲེལ་ནས་ནི། སྡོམ་པ་བཟུང་ནས་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་དོན་དག་ལ་ང་རང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན། སྤྱོད་པ་ལབ་ན་ད་ལུས་ངག་ཡིད་གསུམ་གྱི་བྱ་བ་དེ་རེད་ད། ཁ་ནས་ཡིན་ནའི་སྐད་ཆ་ཡག་པོ་བཤད་ཀྱི་ཡིན། སེམས་ནས་ཡིན་ནའི་བསམ་བློ་ཡག་པོ་བཏང་གི་ཡིན་ཟེར་ད་དེ་རེད། ལུས་ཀྱི་ཡིན་ནའི་ཡང་གཞན་ལ་ཕན་པའི་བསམ་བློ་རྐྱང་རྐྱང་བྱེད་ཀྱི་ཡིན། བསམ་བློ་ཡིན་ན་གཞན་ལ་ཕན་པའི་བསམ་བློ་རྐྱང་རྐྱང་བྱེད་ཀྱི་ཡིན་རོ། སྐད་ཆ་ཡིན་ན་གཞན་ལ་གནོད་པ་མ་སྐྱེལ་བ་བྱས་ཕན་པའི་ད་གང་ལྟར་ཕན་པ་སྒྲུབ་པའི་ཆེད་དུ་གནོད་པ་ཟློག་ཡ་བྱེད། དེ་ཡང་གཞན་ལ་སྙིང་རྗེ་ཀུན་ནས་བསླངས་ནས་ད་དེ་དང་འབྲེལ་བའི་བྱ་བ་གང་ཡིན་པ་དེ་བྱང་ཆུབ་སེམས་དཔའི་ད་སྤྱོད་པ་རེད་རྡོག་རྡོག་བྱས་ན། ད་ཡིན་ནའི་དེ་ཕ་གི་བྱང་ཆུབ་སེམས་དཔའི་སྡོམ་པ་ནང་ལ་ཡང་། དེ་འདྲའི་ཅིག་བྱུང་བ་ན་བྱང་ཆུབ་སེམས་དཔའི་སྡོམ་པ་མེད་པ་ཆགས་འགྲོ། དེ་འདྲའི་ཅིག་བྱུང་བ་ན་བྱང་ཆུབ་སེམས་དཔའི་ལ་ཡང་ཉེས་པ་རེད་ལབ་དུས་ལྟུང་བ་དང་ཨ་ནི་རྩ་ལྟུང་ཟེར་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད། རྩ་ལྟུང་18་ཉེས་བྱས་46་ཡིན་ན་ཅི་ཡིན་བསམ་སོང་། དེ་གས་ཡོད་རེད། ད་རྗེས་སུ་དེ་གས་དོ་སྣང་བྱས་ནས་གང་ལྟར་ང་རང་ཚོ་སྤྱི་ཚོགས་ནང་ད་བོད་སྐད་ཤེས་མཁན་ཡིན་པ་ཡིན་རྐྱང་རྐྱང་ཡིན་དུས་ད་དགེ་བཤེས་བླ་མ་མང་པོ་ཡོད་རེད་ད་རེད་བ། འོ་དེ་གས་ཙང་ནས་ད་སོ་སོའི་མོས་པ་ཡོད་པ་དེ་ལ་རེད་བ། མོས་པ་ཡོད་པ་ཅིག་ལ། ཡང་སྦྱང་ཆོག་གི་རེད་བ། འོ་འདུག་རེད་ད། བྱང་ཆུབ་དམན་པའི་སེམས་ལ་ནི། འཁོར་ཚེ་འབྲས་བུ་ཆེ་བྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ད་འཇུག་སེམས་ནང་ལྟར་གྱི་བསོད་ནམས་རྒྱུན་ཆགས་པ་བྱུང་མ་རེད། འདི་བར་དུ་ང་ཚོ་ཚར་བ་བྱས། ད་དེ་ནས་ཉི་མ་དེ་དགོང་མོ་ཞིག་བྱས་རེད་བ། གང་ནས་བཟུང་སྟེ་སེམས་བག་ལེབ་སྐྱེས་ཤག་བག་ལེབ་ག་དུས་ཟ་བ། ཇ་ད་ཤེས་ཤེས་བཏུང་ན་འགྲིག་འདུག་བྱས། གང་ནས་བཟུང་སྟེ་སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་ནི་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་ཆད་མེད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་བྱོན། དེ་དངོས་གནས་དྲང་གནས་ཚིག་དེ་དཔེ་གལ་ཆེན་པོ་ཞིག་རེད་བ། གང་ནས་བཟུང་ནས་སེམས་ཅན་ཁམས་མཐའ་ཡས་པ། ད་ང་རང་ཚོ་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ད་བཟུང་ནས་གང་ནས་བཟུང་སྟེ་ད་དུས་གང་ནས་བཟུང་སྟེ་ཟེར་ས་མཚམས་བཟུང་ཟེར་རེད་བ། སེམས་ཅན་གྱི་ཁམས་མཐའ་ཡས་པ། ད་སེམས་ཅན་ཁམས་མཐའ་ཡས་པ་ལབ་དུས་སྣ་མིན་སྣ་ཚོགས་སུ་བོར་ད། མོས་པ་མཐའ་ཡས་པ་རེད། བག་ཆགས་མཐའ་ཡས་པ་རེད། རེད་བ། ཨ་ནི་མདོག་མཐའ་ཡས་པ་རེད། རིགས་མཐའ་ཡས་པ་རེད། སྐད་རིགས་མཐའ་ཡས་པ་རེད། ན་ཚོད་ཆེ་ཆུང་དཔལ་འབྱོར་ཆེ་ཆུང་ད་སེམས་ཅན་འདྲ་མ་འདྲ་ཡོད་རེད་བ། ད་དེ་མི་རྐྱང་རྐྱང་རེད། ད་དུད་འགྲོ། དུད་འགྲོ་ནང་རིགས་ཁ་ཤས་སྙིང་རྗེ་པོ། རིགས་ཁ་ཤས་པའི་སྦྲུལ་དང་སྟག་དང་དོམ་དང་གཟིག་དང་ཆུ་སྲིན་དང་། ད་མདོག་ཉེས་པོ་ཞེ་པོ་དེ་འདྲ་འདུག་བ། རིགས་ཁ་ཤས་འདུག་བ། ད་གང་ལྟར་ད་སེམས་ཅན་མདོག་ཉེས་པོ་ཡི་དོན་ཁོ་མདོག་ལ་བརྟེན་ནས་བྱ་བ་བྱེད་མཁན་ཅིག་པ་རེད། ད་སེམས་ཅན་མདོག་ཉེས་པོ་དེ་ལ་ཕན་སེམས་གླིང་མ་རེད་བ། ཁོ་རང་བདེ་བ་འདོད་པ་ཅིག་དང་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་མཚུངས་ཡིན་པ་བྱེད། རེད་བ། དེའི་ངོས་ནས་ད་བསམ་བློ་བཏང་ཚར། ཁོ་མདོག་ག་འདྲ་ཡིན་པ་འདི་ཁོ་ལ་ཡ་མེད་བཏང་ཞིག་བཏང་བ་ཡིན་ན། བསམ་བློ་མ་བཏང་། བསམ་བློའི་ནང་ནས་ཁོ་གནད་འགག་ཞིག་མ་སྤྲད་པ་བྱས། མདོག་མཐོང་མདོག་མཐོང་དགོས་ར་མིག་གིས། ཡིན་ནའི་ཁོ་དེ་མཐོང་བ་དེ་གིས་ཅིག་སྡང་སེམས་ཀྱི་བློ་དེ་དང་དེ་གིས་སྐྱེ་མ་བཅུག་པ་བྱས། ཁོ་བདེ་བ་འདོད་པ་དང་སྡུག་བསྔལ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་ཞིག་དང་། རང་གི་ཕ་མ་ཡིན་པ་དང་རང་ལ་དྲིན་པ་ཚད་མེད་པ། ཚེ་འདིའི་ཕ་མ་ནང་ལྟར་གྱི་ཚད་མེད་པ་དེ་ཡང་ལན་གཅིག་མ་ཡིན་པར་ལན་མང་པོ་ལན་གྲངས་མེད་བསྐྱངས་བསྡད་པ་ཅིག་དང་། ཨ་ནི་དེར་ཕན་ཐོགས་བྱས་པ་ཡིན་ན། ཨ་ནི་རང་ལ་ཡང་དངོས་གནས་དྲང་གནས་ཅིག་སངས་རྒྱས་ཀྱི་ས་ལ་ཉེ་རུ་འགྲོ་དགོས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་པ་ཅིག་དང་། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་རྒྱུ་ཡོད་པ་དེ་འདྲ་བསམ་བློ་བཏང་བ་ཡིན་ན། ཁོ་རང་བཞིན་གྱི་སྙིང་རྗེ་གི་རྒྱུ་མཚན་མང་པོ་བསམ་བློ་བཏང་ན་རང་བཞིན་གྱི་སྙིང་རྗེ་བློ་སླེབས་རེད་བ། ང་རང་ཚོ་གོམས་པའི་དབང་གིས་གང་ཡོད་ཟེར་ན། མི་གཉིས་སླེབས་པ་རེད་ད། ངོ་ཤེས་ཀྱི་ཡོད་མ་རེད་ད། གཅིག་ཁྱེད་རང་གི་སྤུན་ཀྱག་རེད་ཟེར་ལབ་པ་རེད། གཅིག་དེ་སྤུན་ཀྱག་མ་རེད་ཟེར་ལབ་པ་རེད་ད། ད། སྤུན་ཀྱག་ཡིན་པ་ཡིན་ན། གཅིག་ཉེ་པོ་ག་རེ་བྱེད་ཡོང་བྱེད་ཡོང་མི་ངེས་པ་དགོས་མེད་རྒྱུ་མཚན་བས་རང་། ད་ཡིན་ན་ཡང་སྤུན་ཀྱག་ཡིན་ན་ཉེ་པོ་བྱས་ཏེ་ང་ཚོ་གོམས་གཤིས་ཡོད་རེད་བ། ད་སྤུན་ཀྱག་རེད་ཟེར་ལབ་ཡོང་དུས་མི་གསར་པ་གསར་རྐྱང་གཉིས་ཐུག་པ་ཡིན་ན། དེ་སྤུན་ཀྱག་རེད་ད་ཟེར་ལབ་ཡོང་དུས་ཁོ་ལ་ཏོག་ཙམ་བློ་ཉེ་བ་བྱེད་དང་། ཁ་ལག་འགྲོ་འདྲེ་ན་ཁོ་ལ་ཏོག་ཙམ་ཡག་ག་སྤྲད་སྙིང་བྲོ་ཡ་རེད། སྐད་ཆ་ཡིན་ན་ཁོ་ལ་གཅིག་བཤད་སྙིང་བྲོ་ཡ་བྱེད་དང་། བསམ། གདོང་པའི་རྣམ་འགྱུར་ཡིན་ན་ཁོ་ལ་ཏོག་ཙམ་ཡང་གཅིག་ཡག་ག་རེ་སྟོན་ཡ་བྱེད། ཁོས་བཀའ་དྲིན་ག་རེ་བསྐྱངས་ཡོད་རེད་ཟེར་ལབ་ན་གཞན་པ་འདི་ལ་བཀའ་དྲིན་ག་རེ་བསྐྱངས་ཡོད་རེད་བསྐྱངས་ཡོད་མ་རེད། ཁོ་རང་འབྲེལ་མེད་དོན་གཞན་ས་ཆ་གཞན་པ་ཞིག་སྐྱེས་བསྡད་ཡོད་རེད། ད་རྒྱུ་མཚན་མར་དེད་དང་། ཕ་མ་གཅིག་གི་སྤུན་ཀྱག་ཡིན་པ་ཡིན་ན་ད་ཕ་མ་བརྩེ་བ་ཆེན་པོ་རེད། ཕ་མས་ཀྱི་དེ་བརྩེ་བ་བྱེད་དགོས་རེད། དེ་འདྲའི་ཕར་དེད་ན་མ་གཏོགས་དེ་ཙམ་གྱིས་ཡང་ཕ་མ་གཅིག་ཡོང་ས་གཅིག་ནས་ཡོང་བའི་རྒྱུ་མཚན་གྱིས་དམིགས་བསལ་བརྩེ་བ་བྱེད་དགོས་ཡ་མི་འདུག་ཨ། ད་རང་ལ་བཀའ་དྲིན་བསྐྱངས་པའི་ཆ་ནས་ཕར་བརྩེ་བ་བྱེད་དགོས་རེད་རྒྱུ་མཚན་འདུག་ཨ། དེ་ཡིན་དུས་ད་དུད་འགྲོ་སེམས་ཅན་དེ་དག་གིས་རང་ལ་དངོས་གནས་དྲང་གནས་ཁོ་རང་ང་དེ་གི་ཨ་མ་ཡིན་སྤུ་གུ་ཡིན་པའི་སྐབས་དང་། ང་རང་དེ་གི་ཨ་མ་ཡིན་པའི་སྐབས་སུ་ང་ཚོ་ཕན་ཚུན་བརྩེ་བ་ཞེ་པོ་བྱས་རེད། ད་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་པ་ཡིན་ན་ཡང་ད་ལས་ཀྱི་གཞན་དབང་ཅན་དུ་སོང་། ཉོན་མོངས་ཀྱི་གཞན་དབང་ཅན་དུ་སོང་། ཉོན་མོངས་ཅིག་སྐྱེ་ཡོང་དུས་ང་རང་སྤྱིར་བཏང་ཡག་པོ་བྱེད་འདོད་ཡོད་རེད། ང་ཁོང་ཁྲོ་གི་བློ་ཅིག་སྐྱེས་ན་ག་འདྲ་འདུག་ད། རེད་བ་ཡ། སོ་སོ་ཧ་གོ་རེད་བ། ཁག་ཡོད་མ་རེད། ད་ཉོན་མོངས་ཀྱི་དབང་གིས་ལས་དང་ཉོན་མོངས་ཀྱི་ལུས་རྟེན་འདི་འདྲ་ཅིག་སྐྱེ་བ་ལེན་ཡོང་དུས་ལྷག་པར་དུ་སྙིང་རྗེ་སྐྱེ་ཐུབ་ཡ་ཅིག་འདུག་བ། འདུག་བ། འདི་ཡིན་དུས་ད་འདི་གའི་ནང་ཆོས་ལ་ཡིན་དུས་འདུག་ལྟ་ན་ནང་ཆོས་འདི་ལས་སླ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་ཡོད་རེད། མ་བྲོས་བྲོས་སྡོད་ན་དངོས་གནས་དྲང་གནས་ཁག་པོ་ཡོད་རེད། ཁག་པོ་ཡིན་ན་ཡང་སོ་སོ་རྒྱུ་མཚན་ལ་བསམ་བློ་དང་གོམས་པ་ལ་བསམ་བློ་དང་ནན་ཏན་དུ་བྱས་ན། ཁོ་ལས་སླ་རུ་སླ་རུ་སླ་རུ་འགྲོ་ཡ་ཅིག་སྐྱིད་རུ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 ་འགྲོ་ཡ་ཅིག་སྐྱིད་རུ་སྐྱིད་རུ་འགྲོ་གི་ཡོད་ན་ནི། ག་རེ་བྱས་ནས་དེ་དཀའ་ལས་ཁག་པོ་རེད། རོ་ཡ། སོ་སོའི་བསམ་བློ་ནང་ལ་དངོས་གནས་དྲང་གནས་གོ་ཆོད་པ་ཡིན་བསམ་བསམ་བཏང་ན། བསམ་བློ་བཏང་བ་ཡིན་ན་དེ་དཀའ་ལས་ཁག་ཡ་གང་ཡང་ཡོད་མ་རེད། འོ་འདུག་བྱས། བྱས་ཙང་ད་གང་ནས་བཟུང་སྟེ། སེམས་ཅན་གྱི་ཁམས་མཐའ་ཡས་པ། ཨ་ནི་རབ་ཏུ་འཁོར་བ་ལས་རབ་ཏུ་གྲོལ་བའི་ཕྱིར་རོ། རོ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་རབ་ཏུ་གྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ་ད། དམ་བཅའ་བཞག་བཞག་དུས་ད་དམ་བཅའ་དཔེ་བརྟན་པོ་ཞེ་པོ་བྱས་ནས་ད། དེ་རིང་དམ་བཅའ་བྱས་སང་ཉིན་དགོས་པ་ཡིན་ལབ་ན་འདི་མིན་པ་བྱས། རེད་བ། དམ་བཅའ་བཟུང་ཡོང་དུས་ད་དཔེ་འབྲས་བུ་སངས་རྒྱས་མ་གྲུབ་བར་དུ་ད་བློས་བཏང་ཡ་ཡོད་མ་རེད་ད། ད་འདི་འདྲ་ཅིག་ཡོང་བ་ལ། སློབ་སྦྱོང་ཕྲན་བུ་ཅིག་བྱས་ནས་ཕན་ཐོགས་མ་སོང་བ། གཅིག་དཔེར་ན་ཚོང་ཤུགས་ཆེན་པོ་ཅིག་རྒྱག་དགོས་ན་མ་རྩ་ཡག་པོ་དགོས་ཀྱི་རེད་བ། མ་རྩ་ཡག་པོ་ཡོད་པ་ན་ཚོང་བུང་ཐུབ་མ་རེད་བ། རེད་བ་ཡ། བྱས་ཙང་ཆོས་ཕྱོགས་ཀྱི་བསམ་བློ་བཏང་ཡས་མ་རྩ་ཡག་པོ་ཡོང་དོན་ལ་ཆོས་སློབ་སྦྱོང་ཡག་པོ་བྱེད་དགོས་རེད། ད་གང་བྱུང་མང་བྱུང་བྱས་ནས་ཕན་ཐོགས་མ་རེད་བ། གནད་འགག་དེ་རྡོག་རྡོག་བྱས་ན་སྟོང་ཉིད་རྟོགས་པའི་ལྟ་བ་ལ་སློབ་སྦྱོང་ཡག་པོ་ཞིག་བྱེད་ད་སྟོང་ཉིད་ལ། ཨ་ནི་ད་སྤྱི་ཁྱབ་གོ་ཆོད་འདྲ་བོ་ཅིག་རེད། སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་སློབ་སྦྱོང་བྱས་ནས་དང་པོ་ཐོས་བསམ་སྒོམ། རྒྱུ་མཚན་བཀོད་སྟངས་དང་འགྲོ་སྟངས་ཅིག་དེ་འདྲ་ཀུན་བཏུས་ཀྱི་གསུང་དང་བློ་རིག་དང་རྟགས་རིགས་དང་དེ་གའི་མཁྲེགས་པོ་མ་རེད། སྤྱིར་བཏང་སྦྱང་མཁན་ཅིག་ལ། མང་པོ་མ་རེད། དེ་གའི་ད་ཅིག་ཨུ་ཚུགས་རེ་རྒྱབ་འདི་འདྲ་བྱས་ལ། གང་འཚམ་ཅིག་རྒྱུ་མཚན་བཀོད་ཤེས་ཀྱི་རེད། རྒྱུ་མཚན་བཀོད་ཡག་པོ་ཤེས་པ་བྱས་ཚོགས་བསགས་སྒྲིབ་སྦྱང་མཉམ་དུ་འགྲོ་གི་འགྲོ་གི་བྱས་སྟོང་ཉིད་ལྟ་བ་ལ་གོ་བ་ཅིག་སླེབས་པ་ཡིན་ན། སངས་རྒྱས་རྒྱུ་ཡིན་པ་ར་འཕྲོད་ཡོང་གི་རེད། སངས་རྒྱས་ཐུབ་ཀྱི་ཡོད་པ་ར་འཕྲོད་ཡོང་གི་རེད། གཏི་མུག་མ་རིག་པ་ཟེར་དེ་ཁོ་མགོ་གནོན་ཐུབ་ཀྱི་ཡོད་པ་ཉམས་མྱོང་སྒོ་ནས་ར་འཕྲོད་ཡ་ཅིག་ད་ང་ཉམས་མྱོང་སྒོ་ནས་ར་འཕྲོད་སོང་ཟེར་གྱི་མེད་ད་ཡང་། ར་འཕྲོད་ཡ་ཡོད་པ་རེད་ད། གང་ཡིན་ཟེར་ན་སྟོང་ཉིད་ལ་ཐོས་བསམ་ཏོག་ཙམ་བྱས་པ་ཡིན་གྱི་དངོས་གནས་དྲང་གནས་ཅིག་ནམ་རྒྱུན་ཡིན་ན་ང་ཚོ་ང་རྒྱལ་ཆེན་པོ་ཡིན་ན་ང་ཞུ་ལབ་ཀྱི་རེད། ད་འདི་ལབ་སྙིང་བྲོ་གི་མི་འདུག་འདི་ཁོ་སྟོང་ཉིད་རྟོགས་པའི་ལྟ་བས་ཕན་པ་བཏགས་རོགས། ད་དེའི་གི་སྟོང་ཉིད་རྟོགས་པའི་ལྟ་བ་ལ་བསམ་བློ་བཏང་བཏང་བཏང་བྱས་ན་ཨ་ནི། ཁོ་ཚོ་ཉོན་མོངས་གཞན་པ་དེ་གའི་ག་ལེ་ག་ལེ་ཆུང་རུ་འགྲོ་རྒྱུ་ཡོད་པ་ཅིག་ཉམས་མྱོང་གི་ར་འཕྲོད་ཡོད་རེད། ད་དེའི་དུས་དུ་ད་ཉོན་མོངས་ནམ་རྒྱུན་དཔེ་དེ་ཧ་ལམ་ད་ཅིག་ཕྱི་རྒྱལ་དུ་བ་སའི་ཁོ་ལོ་ཇིསི་ལབ་འདུག་བ། ཕྱི་རྒྱལ་དུ་བ་ལ། སེམས་ཁམས་ཀྱི་སློབ་སྦྱོང་བྱས་ཏེ་ད་དེ་ཉོན་མོངས་དེ། ཤེས་པ་དང་ཨ་ནི་ང་རང་ཚོའི་སེམས་དང་ད་ངོ་བོ་དབྱེར་མེད་ཀྱི་སེམས་ཀྱི་ཁྱད་ཆོས་འདྲ་བོ་ཅིག་རེད། དེ་ལ་བྱས་ཡོད་མ་རེད། བྱས་ཙང་ཁ་ལག་ཟ་རྒྱུ་དྲན་ཟ། ག་རེ་འདོད་པ་ཡོད་མ་རེད། དེ་བྱེད་བཅུག་རྒྱུ་ཡོད་མ་རེད། དེ་ཁ་སྣོན་བྱེད་རྒྱུ་ཡོད་མ་རེད། དེར་མགོ་གནོན་བྱེད་རྒྱུ་ཡོད་མ་རེད། དེར་ཁ་གཏད་བཅག་རྒྱུ་ཡོད་མ་རེད་ཟེར་གྱི་ཡོད། ང་ཚོ་ནང་པའི་ཆོས་ནང་འདི་མ་རེད། ཉོན་མོངས་ཀྱི་བློ་དེ་བློ་འཁྲུལ་བ་རེད། ནོར་བ་རེད། རྩ་བ་ཐུག་ས་དེ་བདག་འཛིན་ལ་ཐུག་བསྡད་རེད། བདག་འཛིན་གྱི་བློ་དེ་ཤེས་པ་རེད། དེ་སེམས་ཅིག་རེད། སེམས་དེ་ནོར་བསྡད་ཡོད་རེད། བསམ་བློ་བཏང་སྟངས་ནོར་བསྡད་ཁོ་བཅོས་ཡ་ཡོད་རེད། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་བདེན་པ་གཉིས་དང་དེའི་ཁོ་ནས་ཅིག་དངོས་ཡོད་གནས་ཚུལ་འདི་འདྲ་ཅིག་ཡུལ་ངོས་ནས་གྲུབ་པ་མེད་པ་ཅིག་དང་རང་ངོས་ནས་ཡུལ་ངོས་ནས་གྲུབ་པ་འཛིན་པ་ཅིག་ཡིན་དུས་དོན་ལ་མེད་པ་ཅིག་རང་གི་ངོས་ནས་ཡོད་པ་ཅིག་འཛིན་ནས་འདི་གཞི་རྟེན་བྱས་ནས། དོན་ལ་ང་ཚུགས་ཐུབ་པ་རང་དབང་བ་ཅིག་མེད་ན་ཡང་། སོ་སོའི་བསམ་བློ་ནང་ང་ཚུགས་ཐུབ་པ་རང་དབང་ཡོད་པ་གཞི་བཞག་བྱས་ནས་ནི་ང་དང་གཞན་ཟེར་དབྱེ་བ་ཅིག་བྱེད། རེད་བ། ཨ་ནི་ཡིད་དུ་འོང་མི་འོང་ཟེར་ཅིག་སྤྱིར་བཏང་ཡོད་རེད། ཡོད་དེ་ཡུལ་གྱི་ངོས་ནས་ཡིད་དུ་འོང་བ་ཅིག་དང་ཡུལ་ངོས་ནས་ཡིད་དུ་མི་འོང་དེ་ཡོད་མ་རེད། གང་ཟེར་ཡུལ་ངོས་ནས་གྲུབ་པ་ཡོད་མ་རེད་བ། ད་ཕར་ངོས་ནས་མི་སྙིང་རྗེ་མོ་འདུག་ཕར་ངོས་ནས་མདོག་ཉེས་པོ་འདུག་ཟེར་ནས་ཨ་ནི་ཆགས་སེམས་དང་སྡང་སེམས་སླེབས་ཡོང་གི་འདུག་བ། ཨ་ནི། འདི་ང་དང་འབྲེལ་བ་ཡོད། ང་ཚུགས་ཐུབ་པ་ཅིག་དང་འབྲེལ་བ་ཡོད་དུས་ནི་བའི་སྙིང་རྗེ་པོ་འདི་ཡུལ་ངོས་སྙིང་རྗེ་པོ་ཡོད་མཁན་འདི་ང་ལ་ཕན་གྱི་ཡོད་རེད། ཡུལ་ངོས་ནས་མདོག་ཉེས་པོ་སྣང་ཡོང་མཁན་འདི་གིས་ཡུལ་ངོས་ནས་མདོག་ཉེས་པོ་ཡོད་མ་ཙང་ང་ལ་ང་ཚུགས་ཐུབ་པ་དེ་ལ་ཨ་ནི་གནོད་ཀྱི་ཡོད་རེད་བསམ་བསམ་བསམ་བཏང་གི་ཆགས་སྡང་སྐྱེ་ཡོང་གི་འདུག་བ། ད་སྟོང་ཉིད་རྟོགས་པའི་ལྟ་བ་ཡག་པོ་ཅིག་གོ་བ་ཡི་ཆགས་བསྡད་པ་ཡིན་ན་དངོས་གནས་དྲང་གནས་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་འདི་ག་ལ་རྨང་གཞི་མེད་པ་ཅིག་ཁོ་སོ་སོའི་ད་ག་སོ་རེད། བློ་འཁྲུལ་བསྡད་པ་ཅིག་དེ་འདྲ་ཡིན་པ་ར་འཕྲོད་ཡོང་དུས། ཨ་ནི་དངོས་གནས་སྟོང་ཉིད་ལ་སྤྲོ་བ། དྲི་མ་ར་ཞིག་ཁ་རྒྱུ་ཡོད་པ་བྱས། ད་དེ་ག་ཚོད་བསམ་བློ་བཏང་བ་ཡིན་ན་སེམས་པ་སྐྱིད་པོ་སྐྱིད་པོ་སྐྱིད་རུ་འགྲོ་ཡོང་དུས་སྟོང་ཉིད་ལྟ་བའི་ལྟ་བ་གོ་བ་ཡག་པོ་བྱས་ཆགས་ཡོད་ན་དེང་སང་ཌི་པི་རེ་ཤན་ལབ་ཡ་དེ་ཡོང་གི་མེད་པ་100%ཐམ་པ་ཐག་ཆོད་འདུག་ད། ད་ནང་ད་བྱང་ཆུབ་སེམས་ལ་གོམས་པ་ཡག་པོ་བྱས་པ་ཡིན་ན་དེང་སང་ཌི་པི་རེ་ཤན་ལབ་ཡ་དེ་ཡོང་གི་མེད་པ་100%ཐམ་པ་ཐག་ཆོད་འདུག་ཡོང་འདིའི་རྒྱུ་མཚན་ག་རེ་ཟེར་ན། ཌི་པི་རེ་ཤན་ཡོང་ཡ་མང་ཆེ་བསམ་བློ་དེ་བུ་སུ་དོག་པོ་ཞེ་པོ་ཅིག་རེད། གཅིག་རང་གཅིག་ལ། དཀའ་ངལ་ཞིག་འཕྲད་པ་ཡིན་ན་དཀའ་ངལ་དེ་རྫོགས་ཚར་རེད། དཀའ་ངལ་རྫོགས་ཚར་བ་རེད། བསམ་བློའི་ནང་ལ་དཀའ་ངལ་དེ་ད་རུང་མུ་མཐུད་བསྡད་རེད། སོ་སོ་བསམ་བློ་བཏང་གི་ཡོད་རེད་བ། ཁོ་དངོས་གནས་བྱས་ན་ཁ་སང་གི་ལས་བ་ཁ་སང་རེད། ཚར་ཚར་རེད་ད། ཁོ་སོ་སོའི་བསམ་བློ་བསྐྱར་ལོག་མ་རྒྱག་ན་ཁོ་བསྡད་པ་རེད་བ་ད། དེ་འདྲའི་གི་བསྡད་པའི་གྲ་མ་འགྲོ་བ་བྱུང་བ་འདི་ག་ཚང་མ་བསམ་བློ་བཏང་ན་ང་ཚོ་དམྱལ་བ་ནང་ལ་ག་ཚོད་བསྡད་ཡོད་རེད་ད། ང་དམྱལ་བ་ནང་བསྡད་བཞག་དཔེ་ས་སོ་མ་སྐྱེ་བ་ལ་མ་སྐྱེ་བ་ག་ཡོད་རེད་ད་དེ། ཁོ་ཕ་གི་བསྡད་པའི་ཉམས་མྱོང་གང་བྱུང་བ་འདི་གི་བསླབ་བྱ་ཅིག་བསམ་བློ་ནང་ལ་མ་བརྗེད་པ་བྱས། ཁོ་རང་རྐྱང་རྐྱང་བསམ་བློ་བཏང་བསྡད་ཡོད་མ་རེད་བ། ད་དེང་སང་དེ་སེམས་ཞུམ་མཁན་གྱི་ཌི་པི་རེ་ཤན་འགྲོ་མཁན་དེ་མང་ཆེ་གཅིག་ལ་གཅིག་བསམ་བློ་བཏང་བསྡད་ཡོད་རེད་བ། རྒྱ་ཆེ་བསམ་བློ་བཏང་ཐུབ་ཡོད་མ་རེད་བ། ཁོ་གོམས་གཤིས་བཟོ་བར་བྱེད་ནས་ཨེ་འདྲ་ཡོད་རེད། ངས་དཔེ་བཤད་འོ། ནང་ཅིག་ནང་ལ་སོ་སོ་ཕ་མ་འགྲོ་འདྲ་ཡིན་ན་འདི་འདྲ་ཡིན་ན་ས་ཆ་ཁུག་ཀྱོག་མདོག་ཉེས་པོ་ཁུག་ཀྱོག་གྲང་མོ་ནག་ཁུང་དེ་འདྲ་ཅིག་ལ་ཡིན་ད་དེ་མ་བསྡད་དེ་སྐྱིད་པོ་ཡོད་མ་རེད། ཕ་གིར་དཀར་ས་འདུག་བ། ཕ་གིར་ས་གཙང་འདུག་བ། གདན་ཡག་འདུག་བ། མེད་ང་རང་དེ་སྐྱིད་པོ་འདུག་ཟེར། ཡག་པོ་ཞིག་བསམ་བཏང་ན་དེ་ནག་ཁུང་རེད། བཙོག་པོ་རེད། ཡིན་ན་ཁོ་རང་བསམ་བློ་དེ་དེ་གོམས་བསྡད་རོ། ད་དེ་ཡག་པོ་ཞེ་པོ་ཡིན་བསམ་བསྡད་རོ། ཕར་ཕྱོགས་ཡི་གེ་ཕ་གི་དེ་ཡག་ག་ཡོད་པ་དང་རླུང་ཡག་ག་ཡོད་པ་དང་ས་གཙང་ག་ཡོད་པ་དང་དེ་ཡོན་ཏན་ག་ཚོད་བཤད་པ་ཡིན་ན་ཁོ་བསམ་བློ་འཁོར་འཁོར་མ་ག་ཚོད་བློ་ཕྱོགས་རེ་བ་ཆགས་བསྡད་རོ། དེ་སྐྱིད་པོ་ཞེ་པོ་ཕྱིན་པ། འོ་དེ་འདྲ་གི་ད་གང་ལྟར། ག་ཟེར་རེད། ཉོན་མོངས་ཀྱི་བློ་ཅིག་སྐྱེ་ཡོང་དུས། ཁ་ཏང་། ཅིག་ཉོན་མོངས་ཀྱི་བློ་དེ་ལ་ཅིག་བག་ཆགས་བརྟན་པོ་ཞེ་པོ་ཅིག་བཞག་བསྡད་ན་ཨ་ནི་དེ་འདྲ་ཡོང་གི་ཡོད་རེད་ད། རྒྱུ་མཚན་འགྲོ་ས་མེད་པ་ཅིག་རེད་བ། དེ་ཡིན་དུས་ད་གང་ལྟར་སྟོང་ཉིད་རྟོགས་པའི་ལྟ་བ་དང་འདི་གའི་བསམ་བློ་ཅིག་བཏང་སློབ་སྦྱོང་བྱས་པ་ན་བསམ་བློ་དཔེ་གུ་ཡངས་པོ་ཡོད་ཅིག་བསམ་བློ་གུ་ཡངས་པོ་ཡོད་པ་ད་ནང་ད། གཞན་གཅེས་འཛིན་གྱི་བློ་དེ་བསམ་བློ་ཇི་ཙམ་གྱིས་འཁོར་བ་ཡིན་ན་སེམས་སྐྱིད་པོ་ཡོད་རེད་ད། ད་ནང་ལྟར་ང་ཚོ་དེ་ངེས་འབྱུང་གི་བསམ་བློ་དང་དེ་ག་བཏང་བ་ཡིན་ན་ང་རང་ཚོ་དེ་གའི་ཅ་ལག་དང་དེ་ག་དོན་དག་ཁྲ་ཁྲ་སིང་སིང་རེད་དེ། ཤི་བའི་ཉིན་དེ་ལ་དེ་ལ་ག་སོ་རིན་ཐང་ག་ཚོད་ཡོད་པ་ན་སོ་སོ་དཔྱད་ཕན་ཐོགས་མ་རེད་ད། དེ་སོ་སོའི་ཁང་པ་ཚང་མ་རིན་པོ་ཆེ་གིས་སྤུངས་བསྡད་པ་ཡིན་ན་ཡང་ཤི་ན་དེ་ཕན་ཐོགས་མ་རེད། ད་འཆི་བ་མི་རྟག་པའི་བསམ་བློ་ཡག་པོ་ཅིག་ཡོད་པ་ཡིན་ན་ཆགས་སེམས་ག་ལ་གང་འཚམ་ལྡོག་ས་རེད་བ། ངན་སོང་ངན་འགྲོ་གི་སྡུག་བསྔལ་བསམ་བློ་ཞིག་བཏང་ན་ཡིན་ན་ཆགས་སེམས་དངོས་གནས་དྲང་གནས་ག་ལ་ཆགས་པ་བྱེད་རིན་འདུག་ད། གང་ལ་སྡང་སེམས་བྱེད་རིན་འདུག་འདོད་ཆགས་དང་ཞེ་སྡང་གི་དབང་གིས་ལས་བསགས་ནས་ནི་ངན་སོང་ངན་འགྲོར་སྐྱེ་གི་རེད། ནི་ངན་སོང་ངན་འགྲོ་གི་ཚེ་ཚད་ཅིག་ལྟ་འདུག་སྡུག་བསྔལ་ཅིག་ལྟ་འདུག་འདི་དགོས་ཀྱི་རེད་པས། ང་ཚོ་ནན་ཏན་བྱེད་ཀྱི་ཡོད་མ་རེད་བ། ཆོས་ལ་ཁ་ཡམ་ཡམ་བྱེད་ཅིང་ཨ་ནི་ཁོ་ཅིག་འདྲ་ཆགས་པོ་བྱས་ནས་བཤད་དུས་ཨེ་སྙན་པོ་བཤད། སོ་སོ་ཨེ་སྙན་པོ་ཏན་ཏན་ཉན་ཏེ་ཨེ་འདུག་གང་ལ་མི་ཚེ་ཁྱེར་ནུས་མ་རེད་བ། དེ་གའི་དངོས་གནས་ཚུལ་ཡིན་དུས་ཆོས་ལ་ཕར་ནན་ཏན་ག་ཚོད་བྱས་པ་ནས་བསམ་བློ་ནན་ཏན་ག་ཚོད་བཏང་པ་ནས་བསམ་བློ་འགྱུར་བ་འགྲོ་ཡ་ཡོད་རེད། བསམ་བློ་འགྱུར་བ་འགྲོ་བ་ཡིན་དུས་ནི་དངོས་གནས་གཞན་དང་མ་འདྲ་བའི་ཅིག་ག་སོ་ར་ཡིད་ཆེས་ལེན་དགོས་རེད་བ། འདུག་ཟེར་བྱས་ཙང་ཨ་ནི་འདི་ནི་ཨ་ནི་མི་ལྡོག་པ་ཟེར་ལབ་པའི་ད་དངོས་གནས་དྲང་གནས་འཁོར་བ་ནང་བསྡད་པ་ཡིན་ན་ང་ཚོ་མི་ལུས་རིན་པོ་ཆེ་རེད། མི་ལུས་རིན་པོ་ཆེ་ལས་སྐྱིད་པོ་ག་རེ་འདུག་ད། ལོ་གཞོན་གཞོན་གྱི་དུས་ཏིས་སྐྱིད་པོ་རེ་བྱེད་ཀྱི་རེད། དང་པོ་ནས་མི་ཚེ་སོ་མ་ཟིན་པའི་དཀའ་ངལ་ཡོད་རེད། མི་གྲལ་ལ་མ་ཚུད་པའི་སྤུ་གུ་ཆུང་ཆུང་ཡོད་དུས་མི་རྒན་པ་གི་བྱེད་ཡས་ཚང་མ་བྱེད་ནུས་གྲོལ་ནས། སྤུ་གུ་རེད། ཁྱེད་རང་སྤུ་གུ་རེད། དེ་དེ་ཡོང་གི་མ་རེད། ཁྱེད་རང་སྤུ་གུ་རེད། སྦག་སྦག་བཏང་ཡ་ཡོད་མ་རེད། ཁྱེད་རང་སྤུ་གུ་རེད། དེ་བྱེད་ཡ་ཡོད་མ་རེད། ང་ཚོ་ཆུང་ཆུང་ག་དུས་ཇ་མ་བཏུང་ཟེར་ལབ་ཀྱི་རེད། ཨམ་ཅོག་སྐམ་གྱི་རེད། ཨམ་ཅོག་དངོས་གནས་དྲང་གནས་སྐམ་གྱི་རེད་བསམ་གི་ཀ་རྫུན་མ་རེད་དོ་དེ། བྱས་ཙང་ད། བྱས་ཙང་ད་སྤུ་གུ་ཆུང་ཆུང་ག་དུས་ནས་མི་རྒན་པ་བྱས་ཏེ་བྱེད་ཉན་ཐུབ་པ་ནས་བྱས་རག་གི་མ་རེད། ག་ལ་གང་འཚམ་ཅིག་ནས་ད་ཡང་མི་ཚེ་མ་འོངས་པ་ཡག་པོ་ཡོང་ཡ་དོན་དག་སློབ་སྦྱོང་དང་དེ་འདྲའི་སྡུག་བསྔལ་རྐྱང་རྐྱང་མྱོང་བསྡད་ཡོད་རེད་བ། ད་ཡང་མི་ཚེ་དངོས་གཞི་འགོ་བཙུགས་ནས་ཆང་ས་ར་ཅིག་རྒྱག་བྱས་པ་དང་ཡང་ཁོ་ཅིག་ཡ་རྨང་གཞི་རུ་རླུང་ཡ་སྤུངས་དགོས་རེད་བ། ད་དེ་ཁོ་རང་སེམས་ཁྲལ་ཁོ་རང་དེ་ནས་སྤུ་གུ་ཅིག་སླེབས་རན་ཚར། ད་སྐྲ་བུད་འགོ་བཙུགས་རེད། གང་འཚམ་ཅིག་ལོ་50་60་སླེབས་དུས་མི་ཚེ་རྫོགས་ཚར། ད་དེ་ནས་རྒས་ཡོལ་སྐོར་བསམ་བློ་བཏང་བསྡད་ཡོད་རེད་བ། ཨ་ནི་ན་ཚ་མང་འགྲོ། སེམས་ཁྲལ་མང་འགྲོ་རེད། དེ་འདྲ་ཞིག་རེད་དོ་ད། མི་ཡིན་ན་ཡང་ད་དུད་འགྲོ་སྡུག་བསྔལ་ག་ཚོད་ཡོད་རེད་ད། དམྱལ་བ་དང་ཡི་དྭགས་བསམ་བློ་བཏང་དགོས་ཡ་ག་རེ་མེད། ད་དེ་འདྲའི་གི་ཡང་ན་ཨོ་ནི་ལྷ་ཡུལ་ལ་སྐྱེས་ན་སྐྱིད་པོ་ཡོད་ཀྱི་རེད་བསམ། ལྷ་ཡུལ་སྐྱེས་ནས་གང་ལྷ་ཡུལ་ལ་ད་མེད་སྐལ་བ་མོ་བསྡད་ཀྱི་ཡོད་པ་ཡིན་ན་ཡང་ཐ་མ་ཤི་རྒྱུ་རེད་བ། ཐ་མ་ཤི་ན་ཡང་བསྡད་ཡོང་དགོས་རེད་བ། ཡང་མར་འགྲོ་དགོས་རེད་བ། ད་ག་པར་སྐྱེས་ན་ཡང་ཆོ་མི་འདུག་བསམ་བསམ་བློ་འཁོར་ཐུབ་ས་རེད་བ། ང་ཚོ་ནན་ཏན་བྱེད་ཀྱི་ཡོད་མ་རེད་མ་གཏོགས་ནན་ཏན་བྱས་ན་ཏན་ཏན་འཁོར་གྱི་རེད། བྱས་ཙང་ད་རྒྱུ་མཚན་ཡག་པོ་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་ད། འཁོར་བ་ནང་ལ་ག་པར་གནས་པ་ཡིན་ན་ཡ་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ག་པར་བསྡད་པ་ཡིན་ན་དངོས་གནས་དྲང་གནས་ཅིག་གདེང་འཁེལ་བའི་སྐྱིད་པ་ཅིག་ཡོང་ཡ་མི་འདུག་དེ་འདྲ་ཡོད་དུས་ད་ང་སངས་མ་རྒྱས་ན་འགྲིག་མི་འདུག་རེད་བ། སེམས་ཅན་ད་མ་རྒན་སེམས་ཅན་དེ་གས་སོ་སོ་གཅིག་པོ་སངས་རྒྱས་སངས་རྒྱས་ས་ལ་ཅི་ལྟར་འགྲོ་ཐུབ་མ་རེད། སེམས་ཅན་བསམ་བློ་མ་བཏང་ནས། ཡིན་ན་ཡང་དེ་འདྲ་བསམ་བློ་འཁོར་བ་ཡིན་ན་མ་རྒན་སེམས་ཅན་ཐམས་ཅད་འཁོར་བ་ལ་བསྡད་པའི་སྐབས་སུ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། དེ་ན། འཁོར་བ་ལ་དེ་འདྲ་ཐོག་མ་མེད་པ་བསྡད་པ་རེད་དུས་བདེ་བ་ཕུན་སུམ་ཚོགས་པ་ག་ཚོད་བྱུང་བ་ནས་སེམས་ཅན་གྱིས་སོ་སོར་བརྩེ་བ་བྱེད་པར་བརྟེན་བྱུང་བ་རེད་བ། ད་ཐ་མ་སོ་སོ་རྐྱང་རྐྱང་ཡར་སངས་རྒྱས་སར་འགྲོ་ནས་ཁོང་ཚོ་བློས་བཏང་ན་འགྲིག་མ་སོང་བ། འོ་དེ་འདྲའི་བསམ་བློ་བཏང་ན་སྙིང་རྗེ་གི་བློ་སླེབས་ཐུབ་ཀྱི་རེད་བ། ཨ་ནི་དངོས་གནས་དྲང་གནས་སངས་རྒྱས་དོན་དུ་གཉེར་ཡ་ལ་ལྷག་གི་ག་གེ་བྱས་མི་འདུག་བསམ་བསམ་བློ་འཁོར་ས་རེད་བ། ཁོ་ན་ད་རྐྱེན་ག་འདྲ་རུ་བྱུང་བ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པའི་གི་ངེས་པ་བརྟན་པོ་རྙེད་པ་ཡིན་ན། སྐྱེ་བ་སྔ་ཕྱི་ནས་ཡོད་པའི་ངེས་པ་བརྟན་པོ་རྙེད་པ་ཡིན་ན་ལས་འབྲས་སྒང་ལ་ངེས་པ་སླེབས་དགོས་རེད། གང་ཡིན་ཟེར་ན་སྐྱེ་བ་རྗེས་མ་དེ་ལ་ག་རེ་བཟང་ངན་ག་རེ་བྱུང་མ་བྱུང་དེ་སྟེས་དབང་མ་རེད་བ། རེད་བ། འབད་བརྩོན་ལ་ལྟོས་དགོས་ཀྱི་ཡོད་རེད་བ། འབད་བརྩོན་ལ་ལྟོས་དགོས་དུས་སོ་སོ་ལས་བཟང་པོ་ག་རེ་བསགས་པ་ཡིན་ན་ཡང་ལས་དེའི་འབྲས་བུ་སྐྱེ་བ་ཕྱི་མ་ཕྱི་མ་རྣམས་སུ་མྱོང་དགོས་པ། ལས་ངན་པ་བསགས་པ་ཡིན་ན་དེའི་འབྲས་བུ་ཕྱི་མ་རྣམས་སུ་མྱོང་དགོས་པ། ཧ་གོ་ཡོང་དུས་ད་ཤི་ནས་ངན་འགྲོ་མི་འདུན་མི་གདེང་མི་བྱེད། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་ནི་ངེས། དེ་ཡང་སྐྱབས་དཀར་ནག་ལས་འབྲས་ལས་བསམ་ན་ག་ས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། སྐྱབས་འགྲོ་བརྟན་པོ་བྱེད་དགོས་རེད། སྐྱབས་འགྲོའི་བསླབ་བྱ་ཉམས་པ་མེད། དེ་ཡང་དཀར་ནག་ལས་འབྲས་ལས་བསམ་པའི་བླང་དོར་ཚུལ་བཞིན་སྒྲུབ་ལ། ལས་དཀར་ནག་གི་རྗེས་སུ་འགྲོ་དགོས་རེད་ད། གཞན་དུ་ད་ལས་དཀར་ནག་གི་རྗེས་སུ་ལ་དུས་ཉི་མ་རིང་པོ་ལས་བསགས་ཡ་དེར་དཀར་པོ། ཉི་མ་མང་པོ་ལས་ཡང་ནག་པོ་བསགས་ཡ་དེ་འདྲ་མ་རེད། སྐད་ཅིག་སྐད་ཅིག་ལ་ལས་དཀར་ནག་བསགས་ཡ་ཡོད་རེད། བྱས་ཙང་ད་སྐད་ཅིག་སྐད་ཅིག་ནས་སོ་སོའི་བསམ་བློའི་སྒོ་དོན་མི་དགེ་བ་མ་བསགས་པའི་བསམ་བློའི་སྒོ་ནས་དགེ་བ་བསགས་ཡ། ངག་གི་སྒོ་ནས་ད་ག་རང་མི་དགེ་བ་མ་བསགས་པའི་རེད་བ། ཡིད་ཀྱི་སྒོ་ནས་མི་དགེ་བ་མ་བསགས་ཡ། གོམས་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 སྤུས་དག་དག་འགྲོ་ཡ་ཡོད་རེད་ད། འདུག་བ། འདུག་འདི་རེད་ད། འདི་འདྲ་ཡིན་དུས་འདི་འདྲའི་བྱུང་བ་ཡིན་ན་ནི་ག་ཚོད་རེད། སྤུས་དག་པོ་ཡོང་གི་རེད་བ། སྤུས་དག་པོ་ཡིན་དུས་སོ་སོས་ཆོས་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཡིན་ན་གདེང་ཚོད་ཆེ་རུ་ཆེ་རུ་ཆེ་རུ་སླེབས། གདེང་ཚོད་ཆེ་རུ་ཆེ་རུ་བྱུང་བ་ཡིན་ན་སོ་སོས་ད་དཔེ་ཁྱེད་རང་ཚོ་དེ་དབང་དེ་འདྲ་ཞུ་གི་ཡོད་རེད། ལས་རུང་དེ་འདྲ་བསྡད་ཀྱི་ཡོད་རེད། ད་ནང་ད་ཕྱག་དེ་འདྲ་འཚལ་གྱི་ཡོད་རེད། འབུམ་ཕྱག་དེ་འདྲ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཁོ་སྡིག་པ་དག་པ་ཚད་མ་འདི་སོ་སོའི་སྐྱབས་འགྲོ་བརྟན་པོ་ཡོད་པ་དང་སེམས་བསྐྱེད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་པ་ན་འདི་ཡོང་གི་རེད། ང་ཡོངས་སུ་ཟིན་མེད། ང་བྱ་བྲལ་བ་ངོ་ཤེས་མང་པོ་ཡོད། ཁོང་ཚོས་འདི་འདྲའི་གནས་ཚུལ་མང་པོ་བཤད་མྱོང་། དེ་ཡིན་དུས་ཁོ་ད་དཀོན་མཆོག་ལབ་ཡ་དེ་ཅིག་དེ་འདྲ་མིག་མཐོང་ཡ་ཡོད་མ་རེད་དེ། ཡོད་པ་ཅིག་ར་འཕྲོད་ཡ་ཡོད་རེད། ནམ་ཞིག་གི་ས་ནས་སོ་སོའི་ཉམས་མྱོང་ཅིག་ཆེ་རུ་ཆེ་རུ་ཆེ་རུ་དེ་དག་སྣང་ཟེར་ཡ་དེ་ཡོང་ཡ་ཡོད་རེད་བ། འོ་འདུག་ཡིན་དུས་ད་མི་ལྡོག་པ་ཡི་སེམས་ཀྱིས་སུ་ཟེར་ཡ་དེ་རེད། མི་ལྡོག་པ་ཡི་ད་མི་ལྡོག་ཟེར་ན་ཨི་རི་ཝར་སི་བལ། ཅིག་དམ་བཅའ་བརྟན་པོ་བྱུང་ན་ད་དེ་དཔེ་ཁྱོན་ནས་བློས་མ་བཏང་། དམ་བཅའ་ད་ག་རང་ཟིན་ནས་ག་རེ་བྱེད་ནས་ཤི་སྲོག་ལ་ཐུག་ནས་ག་རེ་བྱེད་ན་ཡང་དམ་བཅའ་ད་ག་རང་བློས་བཏང་མི་ཟེར་ཅིག་འོ་ད་སེམས་ཅན་གྱི་དོན་དག་ལ་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་ལ་སོགས་པ་རྩ་བ་ཉིད་ནས་ག་རེ་བྱེད་ནས་བློས་བཏང་མེད་མཁན་ཅིག་ཁོ་ལས་ལྷག་མི་འདུག་ས། ཁོ་མ་གཏོགས་མི་འདུག་བསམ་གདེང་ཚོད་སླེབས་ཡོད་རེད་བ། བྱས་ཙང་མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། ད་དེ་འདྲའི་བྱང་ཆུབ་སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་ད་མི་འདི། དེ་འདྲའི་གི་བྱང་ཆུབ་སེམས་ཀྱི་སྡོམ་པ་ཅིག་བླངས། བྱང་ཆུབ་སེམས་ཀྱི་བཟུང་སྟེ་ད་སྐབས་རེ་སྐབས་རེ་ང་ཚོ་གཉིད་ལོག་གི་རེད་བ། གཟུགས་པོ་དཀའ་ལས་ཁག་གི་འདུག་བ། ན་གི་རེད་བ། ཨ་ནི་ན་དུས་གལ་བྱེད་ཐུབ་མ་རེད་བ། ད་ལྟ་ན་ཡང་ན་བའི་སྐབས་དུ་ཡང་སེམས་དྲན་པ་ཐོར་བ་དེ་འདྲའི་ཡོང་གི་རེད། བསམ་བློ་ལ་གལ་ཚོར་བ་མེད་པ་འགྲོ་འདྲ། གཟུགས་པོ་ན་དུས་ཡང་དེ་ན་ང་ཚོ་བྱུང་བ་རང་དབང་ཐོབ་ཡོད་མ་རེད་བ། བྱས་ཙང་གཉིད་ཁུག་ཡོང་གི་རེད། ན་ཡོང་གི་རེད། ཅིག་གྲིབ་ཕོག་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད་བ། དེ་འདྲ་ག་རེ་བྱེད་པ་ཡིན་ན། ད་བྱང་ཆུབ་སེམས་བསྐྱེད། འཇུག་སྡོམ་བླངས། དེ་འདྲ་བྱེད་དགོས་དུས་ཨ་ནི་སེམས་དེ་ཡང་དག་བླངས་གྱུར་པ་དེ་ནས་བཟུང་ནས་ད་གཉིད་ལོག་པ་ཡིན་ན་རེད། རེད་བ། ད་སྐྱིད་པོ་བཏང་ཡ་དོན་དུ་ད་ག་གཉིད་ལོག་པ་ན་བསོད་ནམས་ཡོང་གི་མེད་གང་ཞིག་ད་ཡང་། ཅེས་གཟུགས་པོ་ངལ་གསོ་ཡ་དོན་དག་རེད་བ། དེ་འདྲ་ལམ་རིམ་ནང་ལ་འདི་ཡོད་རེད། གཟུགས་པོ་སང་ད་ཆོས་དགེ་བ་རླབས་ཆེན་པོ་ཅིག་སྒྲུབ་པའི་དོན་དག་གཟུགས་པོ་དེ་ལ་ནུས་པ་མེད་ན་ང་ཚོའི་བསམ་བློ་དེ་འདྲ་ཕལ་པ་དེ། གཟུགས་པོ་ལ་ལྟོས་ཚབས་ཆེན་པོ་འདུག་བ། གཟུགས་པོ་དཔེ་གྲུང་སིལ་སིལ་ནད་ན་ཚ་མེད་ན་བསམ་བློ་གྲུང་པོ་འདུག་བ། གཟུགས་པོ་ཉོབ་ཏོ་དགོངས་དག་འདུག་བ། ད་ང་ཚོ་ཆོས་བྱས་མང་ཆེ་དགོངས་དག་བྱེད་དགོས་རེད། ད་ན་དྲག་ལྟ་མོ་ན་ཨ་ནི་སེམས་ལ་ཤུགས་ཡོད་མ་རེད། དངོས་གནས་ཡོད་མ་རེད། ད་གཉིད་ཡག་པོ་ཞིག་ཁུག་ཞོགས་ཀས་ཡག་ཞིག་ལངས་ན་གཏན་ནས་འདང་མ་རེད། ང་རྟག་པར་ལངས་ཐུབ་མི་འདུག་ནས་གཅིག་ལངས་ནི་ཅིག་ཁ་འདོན་དགེ་སྦྱོར་ག་རེ་བྱེད་པ་ཡིན་ན་དཔེ་བསམ་བློ་ནང་ཤུགས་ཆེ་འདུག་འདི་ཡིན་དུས་ད། གཟུགས་པོ་ཐང་མ་ཆད་པ་ཞིག་དགོས་རེད་བ། བྱས་ཙང་གཟུགས་པོ་ངལ་གསོ་དགོས་རེད་ད། གཟུགས་པོ་ངལ་གསོ་ཡ་དོན་དག་ད་གཉིད་ལོག་དགོས་རེད་བ། ད་གཉིད་ལོག་དུས་དངོས་གཞིའི་ལས་ཀ་གལ་ཆེ་གོ་མ་རེད་ད། རེད་བ་ཡ། མ་བྱས་པ་ཡིན་ན་ཁོ་རང་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བཟུང་སྡོམ་སེམས་ཅིག་ཡོད་དུས་གཉིད་ལོག་ཆུ་ཚོད་ག་ཚོད་གཉིད་ལོག་པ་ཡིན་ན་ཡང་ད་གཉིད་ནི་རང་གསོ་ཡ། སྤྱིར་བཏང་ཕན་པ་རོ་ཞིག་བཏང་ན་སང་ཉིན་ཆུ་ཚོད་3པ་ལངས་དགོས་བསམ་བསམ་བྱུང་བ་ན་ང་ལངས་ཐུབ་འདུག་ད། ག་དུས་གཉིད་སད་ན་སད་སོང་ལ་ཨ་ནི་མ་འགྲོ་གི་འདུག་ཨ། བྱས་ཙང་གང་ལྟར། སྡོམ་སེམས་ཡག་པོ་བྱས་བྱང་ཆུབ་སེམས་དཔའི་སྡོམ་པ་ཡག་པོ་བྱས་བཟུང་སོ་སོའི་སེམས་བསྐྱེད་ནས། ཨ་ནི་གཉིད་ཅིག་ལོག་པ་ཡིན་ན་གཉིད་ཚང་མ་དགེ་བ་རེད་ད། དེ་ནས་བཟུང་ནས་གཉིད་ལོག་གམ། ཡང་བག་མེད་གྱུར་ཀྱང་ཟེར་ད་ཡང་ཅིག་གི་བག་མེད་གྱུར་དང་ཟེར་ལ་ཡོད་དུས། ཅིག་ཁ་ཡེངས་མ་ཡེངས་ཞེ་པོ་བྱས་འདི་འདྲ་ཟེར་གྱི་ཡོད་ཀྱི་མ་རེད། ད་དཔེར་ན། ཅིག་སྨན་འདྲ་བོ་འདྲ་ཟ་གཟུགས་པོ་ནད་པ་རུ་ཆགས་ནས་ཨ་ནི་བསམ་བློ་ལ་ལྟོས་ཚོད། ང་ཚོ་སྟངས་འཛིན་མེད་པའི་སྐབས་དེ་འདྲའི་ངུ་འདུག་བ། འདི་འདྲ་ཡིན་ན་བག་མེད་ཀྱང་། བསོད་ནམས་ཤུགས་བསོད་ནམས་ཀྱི་ཤུགས་རྒྱུན་ཆད་མེད་པ། ད་བསོད་ནམས་ཆ། འཇུག་སྡོམ་བླངས་བྱང་ཆུབ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་འདི་བྱས་བསྡད་ཡོད་རེད་བ། དེ་ཡིན་དུས་བསོད་ནམས་པའི་སྡོམ་པ་དེ་ལ་བརྟེན་ནས་བསོད་ནམས་ཀྱི་ཤུགས་དེ་རྒྱུན་ཆད་མེད་པ་ཡོང་གི་རེད། གཉིད་ལོག་བསྡད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཕན་ཡོན་ཡོད་རེད། དེ་གཅིག་པ་རེད། ད་དགེ་བསྙེན་གྱི་སྡོམ་པ་བླང་གི་རེད་བ། སྣ་གཅིག་སྣ་ཁ་ཡོངས་རྫོགས་ཚངས་སྤྱོད་གཅིག་རེད། ཨ་ནི་ཉི་མ་རེ་རེ་བྱས་ཏེ་འདིར་ཁ་ས། ཡང་ད་འདི་དུ་མ་བྱས། འོ་དེ་ནི་རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་བྱུང་། ད་བསོད་ནམས་རྒྱུན་མི་འཆད་པ་ཅིག་ད་འཇུག་སྡོམ་བླངས་ནས་བྱང་ཆུབ་སེམས་བསྐྱེད་འཇུག་སྡོམ་བླངས་ནས་ད། ཅིག་ག་ཟུག་རེད། ཨ་ནི་གལ་སྲིད་གཉིད་དེ་འདྲ་ཤོར་བ་དང་ཡང་སྐབས་རེ་སྐབས་རེ་བག་མེད་དེ་འདྲ་གྱུར་བ་ཡིན་ན་ཡང་བསོད་ནམས་ཀྱི་ཤུགས་འདི་ནུས་པ་ཆེན་པོ་འདི་མུ་མཐུད་ནས་བསྡད་བསྡད་ཀྱི་རེད། དེ་ཡག་པོ་འདུག་ཨ། དཀའ་ལས་ཁག་ཞེ་དྲག་རྒྱབ་མ་དགོས་པ་དངོས་གནས་ངལ་གསོ་བརྒྱབ་པ་ཡིན་ན་གཉིད་ཁུག་བསྡད་པ་ཡིན་ན་བསོད་ནམས་བསགས་ཡ་འདུག་ཨ། འདུག་ཨ་ཡ། དེ་འདི་ནང་ལྟར་རིག་པ་གཅིག་པ་རེད་ད། བྱང་ཆུབ་སེམས་ཀྱི་ཀུན་སློང་ཤུགས་ཆེན་པོ་བྱེད་དུས་ང་ཚོ་གཟུགས་པོ་གསོ་བའི་དོན་དག་ལ་ཁ་ལག་ཟ་དགོས་རེད། ནམ་རྒྱུན་ཡིན་ན་ཁ་ལག་ཟ་ཡ་ད་དེ་ང་སྐྱིད་པོ་བཏང་ཡ་དོན་དག་རེད། ད་དངོས་གནས་བྱང་ཆུབ་སེམས་དཔའ་དེ་གཟུགས་པོ་མ་འཚོ་ན་ནི་ལས་ཀ་བྱེད་ཐུབ་མ་རེད་བ། བྱས་ཙང་ད་གཟུགས་པོ་འཚོ་དགོས་འདུག་ཆོས་ཡག་པོ་བྱེད་ཡ་དོན་དག་ལ་གཟུགས་པོ་འཚོ་དགོས་འདུག་དེའི་དོན་དུ་ཁ་ལག་ཟ་དགོས་འདུག་ཁ་ལག་ཟ་དགོས་འདུག་བསམ་ཀུན་སློང་འདི་འདྲའི་ཅིག་ཁུར་ནས། གཟུགས་པོ་འཚོ་ཡ་དེ་ཆོས་ཡག་པོ་བྱེད། ཆོས་ཡག་པོ་བྱེད་ཡ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དོན་དུ་ཡིན། དེ་འདྲའི་ཞོགས་ཀའི་ངང་ནས་ཀུན་སློང་ཅིག་ཟིན་ཐུབ་པ་ཡིན་ན། ཁ་ལག་ཟོས་པ་ཡིན་ན་དགེ་བ་རེད་ནི། ཁ་ལག་ཟ་བ་ཡིན་ན་དགེ་བ་རེད། ལུགས་བྱེད། དེ་ནི་འཐད་པ་དང་བཅས་པ་ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། བདེ་གཤེགས་ཞི་བ་ཉིད་ཀྱིས་གསུངས། ད་དེ་འདྲ་གཉིད་ལོག་ན་ཡང་བག་མེད་དུ་གྱུར་པ་ཡིན་ན། ད་བྱང་ཆུབ་སེམས་བཟུང་། སེམས་བསྐྱེད་དེ་ནས་འཇུག་སྡོམ་བླངས་ཚར་བ་ཡིན་ན། བསོད་ནམས་རྒྱུན་ཆད་མེད་པ་དུ་མ་ཅིག་ནམ་མཁའ་མཉམ་པ་རབ་ཏུ་འབྱུང་ཡས་གསུངས་སོ་བ། ནམ་མཁའ་དང་མཉམ་པ་འབྱུང་གི་རེད། རབ་ཏུ་བྱུང་ན་ཏན་ཏན་ཡོང་གི་རེད་ཟེར་བ་རེད་ད། ངེས་པར་དུ་ཡོང་གི་རེད་ཟེར་བ་རེད། ད་ཡོང་གི་ཡོད་ན་ད་དེ་ལ་ཁྱེད་རང་སྒྲུབ་བྱེད་ག་རེ་ཡོད། འདི་གསུང་ཡས་དེ་རྒྱལ་སྲས་ཞི་བ་ལྷས་གསུང་གི་རེད་བ། ད་རྒྱལ་སྲས་ཞི་བ་ལྷས་ཁྱེད་རང་འདི་གསུང་ཡས་ཀྱི་ཁུངས་ལུང་ག་རེ་ཡོད་ལབ་པ་ཡིན་ན། འདི་ནི་འཐད་པ་དང་བཅས་པ། ད་འདི་འཐད་ཀྱི་རེད། འཐད་ཀྱི་རེད་ཟེར་ན་ཨིན་ཇི་ནང་this is acceptable། འདི་འགྲིག་གི་ཡོད་རེད། འདི་འགྲིག་གི་ཡོད་རེད་ཟེར་གྱི་ཡོད་རེད་ད། འདི་འགྲིག་གི་ཡོད་རེད། འདི་ནི་འཐད་པ་དང་བཅས་པ། ད་འདི་འཐད་ཀྱི་ཡོད་པའི་འདི་ག་པར་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ལག་བཟང་གི། ལག་བཟང་ཟེར་ཅིག་ལག་བཟང་ཟེར་མི་གཅིག་མིང་རེད་ད། བྱང་ཆུབ་སེམས་དཔའ་ཅིག་ལག་བཟང་གིས་ཞུས། བཅོམ་ལྡན་འདས་ལ་ཡར་དྲི་བ་ཞུས་ནས་བཀའ་ལན་གནང་བའི་མདོ་ཅིག་ཡོད་རེད་བ། སངས་རྒྱས་ཀྱི་གསུང་ཅིག་མདོ་ཟེར་ན་སངས་རྒྱས་ཀྱི་གསུང་འདི་མར་ཡིག་ཐོག་ལ་བཀོད་བཞག་རྒྱུ་ད་དེ་ལ་མདོ་ཟེར་གྱི་ཡོད་རེད་དེ། བཀའ་འགྱུར་ཟེར་ཞུ་བ། མདོ་དེ་མདོ་དང་བཀའ་གཅིག་པ་རེད། བཀའ་དེ་བོད་སྐད་ནང་བསྒྱུར་བ་ཡིན་ཙང་བཀའ་འགྱུར་ལབ་རེད། སངས་རྒྱས་ཀྱི་གསུང་དེ་ལ་རྒྱ་གར་གྱི་མཁས་པ་དང་བོད་ཀྱི་རྒྱ་གར་གྱི་མཁས་པ་རྣམས་ཀྱིས་ད་སངས་རྒྱས་ཀྱིས་འདི་འདྲ་འདི་འདྲ་གསུངས་པ་རེད། འདི་དོན་དག་འདི་རེད་ཟེར་མར་འགྲེལ་བཤད་རྒྱག་མཁན་རྒྱབ་རྒྱུ་རྒྱབ་པའི་དཔེ་ཆ་ཅིག་ཡོད་རེད། དེ་ལ་བསྟན་བཅོས་ཟེར་གྱི་དང་། ནང་པའི་བསྟན་བཅོས་རེད་ད། ད་བསྟན་བཅོས་འདི་རྒྱ་གར་གྱི་མཁས་པས་མཛད་བཞག་རྒྱུ་གི་དཔེ་ཆ་བསྟན་བཅོས་འདི་བོད་སྐད་ནང་ཚུར་བསྒྱུར་དུས་བསྟན་འགྱུར་བྱས། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་འགྱུ་ར་འགྱུར་བྱས། བཀའ་འགྱུར་བསྟན་འགྱུར་པོད་100། བཀའ་འགྱུར་པོད་100། བསྟན་འགྱུར་པོད་225། དེ་ཡིག་ནང་ཞུ་འདུག་བ། ད་དངོས་གནས་དྲང་གནས་འདི་ནང་འཛམ་གླིང་སུ་གང་ཞིག་ཡོད་མ་རེད་ད། འདི་འགྲེལ་བཤད་རྒྱག་ཐུབ་མཁན། དེ་འདྲ་དངོས་གནས་བོད་གངས་ཅན་ལྗོངས་སུ་ཡོད་པ་ནང་ལྟར་མཁས་པ། ནང་པའི་གཞུང་ལ་མཁས་པ་འཛམ་གླིང་ག་པར་ཡིན་ན་མེད་པ་100%ཐམ་པ་ཐག་ཆོད་འདུག་རེད། བྱས་ཙང་འོ་ད་འདི་ནི་འཐད་པ་དང་བཅས་པ་ལག་བཟང་གིས་ནི་ཞུས་པ་ལས། བྱང་ཆུབ་སེམས་དཔའི་ལག་བཟང་གིས་ཞུས་པའི་མདོ་ནང་ལས། དམན་པ་ལ་འབྲས་བུ་དམན་པ་ལ་མོས་པའི་སེམས་ཅན་གྱི་དོན་གྱི་ཕྱིར་དུ་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་པ་རེད། ད། རིགས་ཁ་ཤས་འོ་ད་ཆོས་ད་བྱེད་པར་བྱ་ཆོས་བྱེད་པར་གོ་བ་རྒྱུ་མི་འདུག་ད་ཡིན་ན་ཡང་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་ང་སངས་རྒྱས་ལབ་ཡ་དེ་ད་དེ་ངས་ཡོང་ས་རེད་མི་འདུག་ད་དེ་རེད་ང་རང་པས་ཉན་ཐོས་དགྲ་བཅོམ་པའི་གོ་འཕང་རེ་ཐོབ་བཞག་ན་ཏག་ཏག་མ་རེད་པས། སོ་སོའི་རང་མགོ་ཐོན་པོ་བྱས་ན་ཏག་ཏག་མ་རེད་པས། རང་བསམ་བློ་བཏང་ཡོང་བཅུག་རོགས། འདི་འདྲ་ཡིན་དུས་ད་ཁོ་རྒྱུ་མཚན་ཡག་པོ་བསམ་བློ་བཏང་འདི་ཕྱིན་ན་ཕན་ཐོགས་ཆེ་འདུག་འདི་ཕྱིན་ན་ཕན་ཐོགས་ཞེ་དྲག་མི་འདུག་བསམ་ཕན་ཐོགས་ཆེ་ཡོད་པ་དང་འགྲོ་གི་རེད་བ། ཁྱེད་རང་ཚོ་འདུག་ཡར་འགྲོ་དང་ཡ་གི་ཡར་འགྲོ་ནས་ཁ་ལག་ཞིམ་པོ་སྤྲད་ཀྱི་འདུག་གཅིག་ལ་དེ་ལྟར་རེད་ཤག་ཁྱད་མི་འདུག་གཅིག་ལ་ཁ་ལག་ཞིམ་པོ་ཞེ་པོ་འདུག་རྒྱལ་སྲས་ལེའུ་18འདུག་ག་པར་འགྲོ་འགྲོ་རེད། ད་ཁྱེད་རང་འབྲས་དེ་ལ་ཟ་བར་འགྲོ་ན་འགྲིག་གི་རེད། ཕ་གིར་རྒྱལ་སྲས་ལེའུ་18འདུག་དེ་འགྲོ་ན་འགྲིག་ཟེར་ན། ད་ཁ་ལག་དོན་དུ་གཉེར་བ་དང་གྲོད་ཁོག་ལྟོགས་བསྡད་པ་ཅིག་དང་དེ་འདྲ་ཡིན་པ་ན་ད་ལེའུ་18ལ་འགྲོ་གི་རེད་བ། དེ་མང་དོ་བ། ཨེ་ཧྥི་རེ་ནི་རེད་བ། འོ་གཅིག་གཅིག་པ་རེད། གཅིག་བྱང་ཆུབ་སེམས་བཟུང་ནས་སངས་རྒྱས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་དེ་ལ་བསོད་ནམས་དཔག་ཏུ་མེད་པ་ཕན་ཡོན་ཆེ་ཡོད་པ་དང་སོ་སོ་གྱོང་མེད་པ་ཕན་ཐོགས་རྒྱ་ཆེ་ཡོད་པ་ཡིན་ན་ཕན་ཐོགས་ཡོད་སར་འགྲོ་རེད་བ། བྱས་ཙང་། དེ་ཡིན་ཙང་ཨ་ནི་ལམ་དམན་པ་ལ་མོས་པ། རང་ཉིད་གཅིག་པུ་དོན་དུ་ཐར་པ་དོན་དུ་གཉེར་བའི་ལམ་འདི་དམན་པ་རེད་བ། ག་རེ་ལས་དམན་པ་རེད་ཟེར་ན་བྱང་ཆུབ་སེམས་དཔའི་ལམ་ལས་དམན་པ་རེད། བྱང་ཆུབ་སེམས་དཔའི་ལམ་དེ་སོ་སོ་རྐྱང་རྐྱང་གཙོ་བོ་མ་རེད་བ། གཞན་སེམས་ཅན་གཙོ་བོ་རེད། བྱེད་དགོས་མཁན་ད་སོ་སོས་བྱེད་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་དམན་མོས་སེམས་ཅན་དོན་གྱི་ཕྱིར། ཨ་ནི། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སངས་རྒྱས་རང་གིས་གསུངས་པ་རེད། ལག་བཟང་གིས་ཞུས་པའི་མདོ་ལ། ད་དུས་ཚོད་རྫོགས་སོང་མ་གཏོགས་གཞན་ངས་ལག་བཟང་ཞུས་པའི་མདོ་དེ་འདི་ནང་ལ་ཞེ་དྲག་མི་འདུག་ངས་དེ་དཔེ་ཆ་གཞན་པ་ཅིག་ད་སྤྱོད་འཇུག་འགྲེལ་པ་རྒྱས་ཤོས་འདི་རེད། ཐུབ་བསྟན་ཆོས་ཀྱི་གྲགས་པ་ས་པ་ཊི་གི་སློབ་མ་ཅིག་རེད། ད་འདི་རྗེས་མ་བདུན་ཕྲག་རྗེས་མ་དུ་ཞུ་ཡ་བྱས་ཏེ། འདི་དུས་ཚོད་ཆུ་ཚོད་12ཟིན་པ་དང་ཞལ་ལག་མཆོད་དགོས་རེད་བ། དགོངས་དག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་། མ་ལས་བྱུང་བའི་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་འདི་ནི་མྱུར་དུ་མཆིས། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་དེ་འཛིན། ལས་འབྲས་བསླུ་མེད་འདོད་དོན་བདག་ཅག་བདེན་པའི་སྨོན་ལམ་ཀུན་མེད་མྱུར་འགྲུབ་ཤོག་སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་ལ། མཁོ་བའི་རྣལ་འབྱོར་གཟུགས་ཅན་ཙམ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་བརྩོན་ལས་འཇུག་གྱུར་ཅིག།